བྱམས་སྐྱོང་གནང་དང་། སྙིང་རྗེ་སྙིང་རྗེ། ང་ཚོ་ལ་བརྩེ་བས་གཟིགས་དང་། སྙིང་རྗེ་སྙིང་རྗེ། ང་ཚོ་ལ་སྲུང་སྐྱོབ་གནང་དང་། སྙིང་རྗེ་སྙིང་རྗེ། ང་ཚོ་ལ་སྲུང་སྐྱོབ་གནང་དང་། ཨ་ཧ། ཧེ་ལོ། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཀ་རུ་ན་ཧོམ། ད་ཕལ་ཆེར་བྷེལ་ཀོབ་གཡས་གཡོན་ལ་བཞུགས་མཁན་གྱི་ཀ་རུ་ན་ཧོམ་ངོ་མ་ཤེས་པ་ཕལ་ཆེར་ཡོད་མ་རེད། ང་ཚོའི་ཀུན་ཕན་རིན་པོ་ཆེ་གི་ད་ལས་འཆར་རྒྱ་ཆེན་པོ་མང་པོ་ཡོད། འདི་ནང་ལོགས་ནས་གལ་ཆེ་ཤོས་གཅིག་ཀ་རུ་ན་ཧོམ་འདི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་ཡོད་ས་དེ་འདི་ལ་རེད། ད་འདི་retirement home ཟེར་བྱས་ངལ་གསོ་ཁང་ཆེ། ངལ་གསོ་ཁང་རེད་བ། དེ་སླེབས་དུས་ད་ལྟ་འདི་རྒྱབ་བཞིན་པ་ད་ཧ་ལམ་ཚར་ཚར་བ་འདྲ་ཅིག་རེད་ཤག་སོང་ཙང་འདི་ད་ལྟ་ང་ཚོ་ཀུན་ཕན་རིན་པོ་ཆེ་གི་ལས་འཆར་ད་གསར་པ་ཅིག་ཆགས་བསྡད་ཤག་ཀུན་ཕན་རིན་པོ་ཆེ་གི་སྔོན་མ་ད་ལྟ་ཀ་རུ་ན་ཧོམ་ཡོད་རེད། པདྨ་ཧོམ་ད་ཀ་རུ་ན་ཧོམ་ནང་ལོགས་ཀྱི་ཅིག་ཚན་པ་ཆགས་བསྡད་ཡོད་རེད། ད་དེ་རིང་མང་པོ་ཅིག་ད་ལྟ་ཀུན་ཕན་རིན་པོ་ཆེ་གི་ལས་འཆར་མང་པོ་ཡོད་རེད། འདི་ནང་ལོགས་གཅིག་ད་ལྟ་ལས་འཆར་གསར་པ་གཅིག་འདི་ད་ལྟ་ངལ་གསོ་ཁང་འདི་ཆགས་བསྡད་ཤག་སོང་ཙང་འདིའི་སྐོར་ལ་ཀུན་ཕན་རིན་པོ་ཆེ་མཉམ་དུ་གླེང་མོལ་ཅིག་བྱུང་ན་བསམ་སོང་། སོང་ཙང་ང་ཚོ་ཡ་ཅིག་མཉམ་དུ་ཀུན་ཕན་རིན་པོ་ཆེ་ཅིག་མཇལ་གླེང་མོལ་བྱེད་ན་མ་རེད། Hello, buddy. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་འདི་ཕྱིར། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ལགས་ཀུན་ཕན་རིན་པོ་ཆེ་ལགས་དང་དགེ་བཤེས་ལགས། ལགས། སྐུ་གཟུགས་བདེ་པོ། ལགས་ཡིན། ལགས། ད་ལྟ་ང་ཚོ་ཡོད་ས་འདི་ད་ངལ་གསོ་ཁང་འདི་ཆགས་བསྡད་ཡོད་རེད་བ། ལགས་རེད་རེད། ཨ་ནི་ཀ་རུ་ན་སྔོན་མ་ང་བཅར་ཡག་གི་གོ་སྐབས་ཅིག་བྱུང་སོང་ར། རེད། ལགས་འདི་ཅིག་དེ་གར་བྱ་ར། ལགས། ཀ་རུ་ན་སྔོན་མ་ང་བཅར་ཡག་གི་གོ་སྐབས་ཅིག་བྱུང་སོང་། ཨོ་རེད། ད་ལྟ་པདྨ་ཧོམ་ད་དེ་ཀ་རུ་ན་ཧོམ་གྱི་ཡན་ལག་ཅིག་ཆགས་བསྡད་ཡོད་ར། རེད་རེད། དེ་ད་སླེབས་པ་ཐེངས་དང་པོ་ཡིན། ལགས་རེད། ད་དེ་ཕལ་ཆེར་འགྲུབ་པ་འགྲོ་རེད་ག་འདྲ་རེད། རེད་རེད། ད་དེ་ང་ཚོ་ཀ་རུ་ན་ངལ་གསོ་ཁང་། ཀ་རུ་ན་Retirement Homes ལབ་ནས་ད་གཙོ་བོ་སྐུ་ན་བགྲེས་པ་ཚོ་ལ་ད་ཅིག་ཡང་མཐུན་རྐྱེན་ཏོག་ཙམ་ཡག་ས་བྱས་ནས་ད་ཅིག་ཁ་ཤོ་རེད། ང་ཚོ་རིན་མེད་དེ་འདྲ་མིན་པ་བྱས། ཌོ་ནེ་ཤན་ཞལ་འདེབས་ཀྱི་བེ་སི་སྒང་ལ་བྱས་ནས་ཨ་ནི་དེ་འདྲ་གི་བཞུགས་ས་ཅིག་ད་ཕལ་ཆེར་95%ཚར་ཚར་བ་འདྲ། ཨ་ལས་ལོ། ད་ག་ཚོད་ག་དུས་དབུ་འབྱེད་གནང་གི་ཡོད་ན་དེ། ད་ང་ཚོ་ད་ཁྱེད་རང་ཕེབས་པ་སོང་ཙང་དེ་ནས་བཟུང་སྟེ་ད་ངས་འདི་ང་ཚོ་དེ་གསལ་བསྒྲགས་དེ་འགྲོ་ཚར་བ་ད་དེ་ནས་ང་ཚོ་མིང་ཐོ་ལེན་ཡ་འགོ་ཚུགས་པས། ཨ་ལས་ལས། ཁ་སང་སྔོན་མ་ཡིན་ཡ་ཁ་སང་སྔོན་མ་ནས་མིང་ཐོ་དེ་འདྲ་ཁ་ཤས་སླེབས་སོང་ར། ཨ་ནི་ཡིན་ནའི་ང་ཚོ་ད་ལྟ་དེབ་སྐྱེལ་གཅིག་གི་མིང་ཐོ་གཅིག་གི་ལེན་མེད། ལགས་འོང་ད་ལགས། གཅིག་གི་མང་ཚོགས་ལ་གསལ་བསྒྲགས་ཅིག་བྱུང་ན་ཨ་ནི་དེ་ནས་ཕྱིན་ཐོ་ལེན་ཡ་འགྲོ་བྱས། ལགས་འོང་ལགས་འོང་། ད་འདི་བཟོ་བཀོད་གནང་ཡ་ད་ཚང་མ་རིན་པོ་ཆེ་གནང་དགོས་རེད། རེད། ད་ང་ཚོ་ངའི་རོགས་པ་ཨར་ཀི་ཊེག་སིང་ག་པུར་ནས་ཡོད་རེད། ཨ་ནི་ང་ཚོ་སྦྱིན་བདག་སིང་ག་པུར་ནས་པཱ་ལགས་ཀིམ་དང་ཨ་མ་ལིན་ཌ་གཉིས་བྱས། ཨ་ནི་ཁོ་རང་གཉིས་ཀྱིས་ད་གཙོ་བོ་རྒྱུན་གྲོན་གནང་ནས་ང་རང་གི་དམིགས་ཡུལ་འདྲ་བོ་དེ་འདྲ་ཅིག་བྱས། ད་ང་རང་དམིགས་ཡུལ་འདྲ་བོ་སྤྱི་ཚོགས་ནང་ལ་ད་ཅིག་དམིགས་བསལ་དགོས་ངེས་ཅན་ལ་ཅིག་བཟོས་ཐུབ་སོང་། བུ་བཅོལ་ཁང་འདྲ་བོ་ཅིག་བཟོས་ཐུབ་སོང་། གཞོན་སྐྱེས་དེ་ཚོ་ལ་ཡང་ཅིག་འཕྲོད་བསྟེན་གྱི་ཐོག་ནས་ལུས་རྩལ་རྩེད་ས་གི་ཇིམ་ཅིག་གི་བཟོས་ཐུབ་སོང་། ད་སྐུ་ན་བགྲེས་པ་ཅིག་ལ་ཅིག་སྤྱི་ཚོགས་ཞབས་འདེགས་ཅིག་ཕུལ་ཐུབ་ན་བསམ་པའི་ད་ལོ་མང་རིང་ནས་བསམ་བློ་མང་པོ་ཞིག་བཏང་དེ་འདྲའི་འཆར་གཞི་ཞིག་བཀོད་པ་རེད། རིན་པོ་ཆེ་འདི་ང་དོ་སྣང་དམིགས་བསལ་དེ་འདྲ་འདི་ཞིག་འདུག་ཨ། འདི་ཀ་རུ་ན་ཧོམ་ལབ་ཡས་ད་རང་རེད་འདུག་ཨ། ཨོ་རེད། དེའི་དམིགས་བསལ་རྒྱུ་མཚན་འདྲ་བྱོས་རེད། ངེད་ཀྱི་འདི་མཱརཀ་འདྲ་བོ་ཆགས་བསྡད་རེད། ད་འདི་སིག་ནེ་ཅར་འདྲ་བོ། སིག་ནེ་ཅར་འདྲ་བོ་འདི་ཁ་ཤོ་རེད། གསར་པ་འདི་ནེ་ཅུ་རལ་བྱས། ཨ་ནི་ཅིག་ནང་ལོགས་ཀྱི་ཁོར་ཡུག་ལ་ཕན་ཐོགས་ཡ་བྱས། ཨ་ནི་ཡོང་ཡ་འདི་ཀེ་ར་ལ་ནས་ཡོང་གི་ཡོད་རེད། གསར་པ་འདི། འདི་ང་ཚོ་མེང་ལོར་སྔོན་ཆད་ནས་གསར་པ་འདི་སླེབས་ད་སླེབས་ཀྱི་ཡོད་རེད། ད་ཀེ་ར་ལ་གསར་པ་འདི་ཡག་ག་བྱས། ང་ཚོ་ཀ་རུ་ན་རྒྱབ་པའི་ད་99 2000ཐམ་པ་ནས་ངས་ང་ཚོ་རྒན་དང་ངའི་ཕྱག་རོགས་དགེ་བཤེས་ལགས་དང་མཉམ་དུ་འདི་བྱས་ནས་ཕྱིན་ནས་ཨ་ནི་འཚོལ་ནས་རག་ནས་ད་དེ་ནས་བྱས་ནས་ངའི་པྲོ་ཇེཀ་གང་ག་ད་གསར་པ་ད་ག་རང་བེད་སྤྱོད་བཏང་གི་ཡོད། ལགས་སོ། བཟོ་བཀོད་གནང་སྟངས་ཕལ་ཆེར་ད་ཀ་རུ་ན་ཕར་ཕྱོགས་ཕར་ཡོད་པ་འདི་དང་གཅིག་པ་འདྲ་ཞིག་རེད། ཀ་རུ་ན་ལྟེ་བ་འདི་དང་ད་ཕལ་ཆེར་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད། ལགས། ད་ཏིས་དེང་དུས་ཀྱི་ཆ་ནས་ད་འཛུགས་སྐྲུན་ཏིས་ཏིས་ཡར་རྒྱས་འགྲོ་བ་མ་གཏོགས་པའི་རྣམ་པ་འདི་འགྲོ་སྟངས་འདི་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ལགས་འོང་རིན་པོ་ཆེ། ང་དེ་ཞིག་བཀའ་འདྲི་ཞུ་ན་འགྲིག་རེད་རིན་པོ་ཆེ། ལགས། ད་ལྟ་སྤྱིར་བཏང་བྷེལ་ཀོ་པི་ལ་ད་ལྟ་ང་ཚོ་ད་རིན་པོ་ཆེ་གི་ངལ་གསོ་ཁང་གསུང་གི་འདུག་ཨ། ལགས། བྷེལ་ཀོ་པི་རང་ལ་ད་ལྟ་རྒན་གསོ་ཁང་ཅིག་ཡོད་འདུག་ཨ། ཡོད་རེད། ད་འདི་དང་ མ་འདྲ་བ་རིན་པོ་ཆེ་འདི་ག་འདྲ་ཡང་མ་འདྲ་བ་ད་ངས་དེ་སྤྱིར་བཏང་ང་ཚོ་ཕ་གིའི་རྒན་གསོ་ཁང་དེ་དཔེ་མི་སྲིད་ཡག་པོ་ཡོད་རེད་རོ། ད་ཡིན་ནའི་དེ་ལ་མཐུན་རྐྱེན་སྦྱར་ཡ་དང་དེ་ཚོ་ཏིས་ད་ནམ་རྒྱུན་ཅིག་ད་ཕྱི་རྒྱལ་གྱི་ངལ་གསོ་ཁང་གི་ད་རྣམ་པ་འདྲ་བོ་ཞིག་ད་ག་ཚད་ནས་མཐུན་རྐྱེན་ཡག་ག་སྦྱོར་ཐུབ་ཡ་དང་ཨ་ནི་ཁོ་ག་རེ་ཡིན་ནའི་ད་དཔེར་ན་ང་ཚོ་དེ་ལ་སི་པ་ཅིག་བཟོ་ཡ་དང་འོ་རེད། དེ་ནི་མ་བྱས་སི་པ་ཅིག་ཕེབས་ཡིན་པས་ད། རེད། འོ་དེ་འདི་འདྲ་ཞིག་རེད། ད་སི་པ་འདི་ནང་ལོགས་ལ་ང་ཚོ་བོད་པའི་གི་ད་ཅིག་མ་སཱཇ་བཏང་ཡ་རེད་རོ། ཨ་ནི་ལུང་རྒྱབ་ལ་ནས་ད་ང་ཚོ་རྒན་འཁོགས་ཚོ་ལ་གྲུམ་བུ་དང་དེ་འདྲའི་ན་ཚ་མང་པོ་ཞིག་སླེབས་ཀྱི་འདུག་དེ་འདྲའི་སླེབས་དུས་སྒང་ལ་ཨ་ནི་ཁོང་ཚོ་ལ་དམིགས་བསལ་གྱི་ཡང་གྲུམ་བུ་གི་བཅོས་ཆེད་དུ་ལ་ད་བཱཐ་ཊབ་ནང་ལ་སྨན་བཏབ་ནས་ཨ་ནི་ཁོང་ཚོ་བཞུགས་ས་བྱས། འདི་ལ་ཅིག་མ་སི་ཊིམ་བཱཐ་དང་དེ་ཚོ་མཐུན་རྐྱེན་ཕུལ་ཡ་གི་ད་ཐབས་ཤེས་བྱེད་ཀྱི། འདི་ལ་ད་ང་ཚོ་ནང་ལོགས་ལ་བཞུགས་མཁན་ལ་ད་ཡིན་སྲིད་པའི་ཆེ་ཡང་ཕྱི་ལོགས་ནས་ཕེབས་མཁན་ཚོ་ལ་ཡང་ཕྱི་ལོགས་རྒན་འཁོགས་ཡིན་པ་ནས་ ཕྱི་ལོགས་ནས་ཡང་འདི་སྨན་བཅོས་བྱེད་དགོས་ཀྱི་ཡོད་ན་དེ་འདྲ་གི་གོ་སྐབས་ཕུལ། ང་ཚོ་ཕོ་དང་མོ་ལོགས་ཀ་སྤྲད་ཕྱིན་ཕོ་མོ་ལོགས་ཀ་བཟོས་ཤག་ཨ་ལས་ལོགས་སོ། དེ་ལྟ། འོ་དེ་འདི་འདྲ་ཟེར། ཡང་འགྲོ་སྟངས་དེ་རྣམ་པ་གཅིག་པ་གཅིག་རྐྱང་བྱས། དེ་ཕྱི་ལོགས་ནས་ཕེབས་མཁན་གསུང་དུས། ད་འདི་ནང་ལ་འདི་ནང་ལ་ རྒན་འཁོགས་གཅིག་པོ་གསུང་གི་རེད། ཡང་གཞན་པ་ རྒན་འཁོགས་གཙོ་བོ་རྒན་འཁོགས་ལ་གཙོ་བོ། ད་གཞོན་སྐྱེས་ལོ་ཡར་བར་མ་དེ་ཚོ་ཕེབས་ནས་འགྲིག་རོ། ད་ང་ཚོ་དེ་ལ་བདུན་ཕྲག་གཅིག་ལ་དེ་ཚོ་ཚར་གཅིག་གཉིས་མ་གཏོགས་བྱེད་ཀྱི་མ་རེད། རེད། འདི་མིན་པའི་དུས་ཚོད་དེ་ལ་ཡང་ཅིག་ཕྱི་ལོགས་ཀྱི་མི་ལ་གོ་སྐབས་ཕུལ་ནས་དེ་བྱས་འགྲོ་ཞིག་ད་བསམ་བློ་བཏང་གི། དེ་ད་ལྟ་ཧོཊ་བཱཐ་དེ་དང་ཁ་ཁ་རེད་གཅིག་པ་རེད། ད་ལྟ་འདི་ནང་ལ་ང་ཚོ་བོད་པའི་གི་སྨན་བླུག་ཡ་འདུག་ཨ་ལ། སྨན་རྩྭ་སྨན་དེ་ཚོ་བླུག་ཨ་ནི་འདི་ནང་ལ་ཁོ་རང་ནད་པ་ཡར་འཛུལ་ནས་ཨ་ནི་དེ་ད་རྡ་རམ་ས་ལ་ལ་མང་པོ་འདུག་ཨ། དེ་འདྲ་སྨན་རྩིས་ཁང་གི་བརྒྱུད་ནས་ད་དེ་འདྲ་འདྲ་བོ་ཞིག་ད་ང་ཚོ་བོད་བཟོ་གི་བོད་སྨན་གྱི་ཐོག་ནས་ད་བཅོས་རྒྱག་ཆ་ཚང་འདི་ལ་ན་བཟའ་བརྗེ་པོ་ལོག་ས་བྱས། ཨ་ལས་ད་དེ་ནི་དེ་ཤི་ལས་འགྲོ་གི་ར། ལགས། དེ་ཚོ་ཉལ་ཁང་རེད། དེ་ང་ཚོ་རི་སེབ་ཤན་བྱས། ཨ་ལས་ལགས། ཨ་ནི་དེ་ལ་ད་སྨན་པ་བསྟེན་ས་བྱས། སྨན་པ་ཕེབས་པ་ན་ཀོན་སལ་ཊེ་ཤན་རུམ་བྱས། དེ་ལ་སྒུག་བཞུགས་གནང་ས་དེ་བྱས། ཨ་ལས་ལགས། ད་དེ་ང་ཚོ་གི་ཀ་རུ་ན་ཨིན་ཇི་ཐོག་ལ་ང་ཚོ་ཀ་རུ་ན་རི་ཊ་ཡར་མེན་ཊ་ཧོམ་སི་ལབ་ནས་ཆོག་མཆན་ཞུས་པ་རེད། དེ་སོང་ད་དེ་ལ་ག་ཞུ་བ་རེད། ཁོང་ཚོ་ཕྱི་ལོགས་ནས་ཕེབས་ནས་རེད། དེ་ལ་ད་སྒུག་བཞུགས་གནང་ས་འདྲ་བོ་ཞིག་ད། ད་དེ་ཤིང་ཚལ་ད་ང་ཚོ་དེ་ལོ་མ་དང་དེ་ཚོ་མང་ཆེ་ཀ་རུ་ན་རང་ནས་ཚུར་ཁྱེར་སླེབས་རང་ཚོ་སི་པའི་ཌར་ལི་ལི་ལབ་ཀྱི་རེད་བ། དེ་ལ་ཨ་ནི་ཕ་ནས་རང་ཆེ་ཞེ་དྲག་འགྲོ་སོང་བཏང་མ་དགོས་པའི་ཐོག་ནས་རང་ཚོ་ལ་ག་རེ་ཡོད་པ་ད་ག་རང་མང་རུ་བཏང་ནས་བཟོས་ཆོག་རེད། དེ་ཚལ་འདི་ལྟ་བའི་གི་འཆར་གཞི་ཡོད་མ་རེད། ད་ལྟ་ད་དེ་འདྲ་མེད། ད་ཡང་རྒན་འཁོགས་ཚོ་འདི་ཡོད་ན་ང་ཚོ་བར་ལ་ས་ཆ་ཡོད་ར། དེ་ལ་དེ་བྱས་ཡ་བྱས། ད་ངས་དེ་ལ་ཚོགས་པ་དེ་དེ་ལ་བཙུགས་དགོས་རྒྱུ་མཚན་དེ་དེ་ལ་ང་ཚོ་འཚོ་བྱེད་སྨན་ཁང་འཁྲིས་ལ་བྱས། ཨ་ནི་དེ་ལ་ཊི་བེཊ་ཀི་ཅན་ནས་ད་འཁྲིས་ལ་བྱས། ད་ང་ཚོ་སྤྱི་ཚོགས་ནང་ནམ་རྒྱུན་རྒན་འཁོགས་འདྲ་བོ་ཆགས་ཡོང་དུས་བེད་ཐོ་ར་ཡང་མཐའ་ལ་ཕར་སྤེལ་ཡ་དེ་ང་འདི་འདོད་པ་ཞེ་དྲག་བྱུང་མ་སོང་། ང་ཚོ་སོ་སོ་རྒན་འཁོགས་ཆགས་ནས་གཞོན་སྐྱེས་དཀྱིལ་ལ་བསྡད་སྙིང་བྲོ་གི་རེད། ས་ཆ་འཁྲུག་ས་ལ་འགྲོ་སྙིང་བྲོ་གི་རེད། བེད་ཐོ་ར་ད་གཟུགས་པོ་གི་མ་ལྕོགས་ན་ད་ག་རོ། འདི་སོང་ཙང་ད་ཅིག་སྨན་ཁང་དང་ཟ་ཁང་དང་དེ་ལ་པརཀ་དང་དེ་ལ་ཀེམ་གཞིས་ཆགས་གསར་རྙིང་གཉིས་གང་ག་གི་འགྲོ་ས་གི་ད་ལམ་ཁ་ལྟེ་བ་འགྲོ་ཤོག་བདེ་བོ་བྱས། འགྲོ་ཤོག་བདེ་བོ་བྱས། འདི་གི་དགོན་པ་མཇལ་ནས་ དགོན་པ་ག་བ་ཕེབས་ནས་ཕེབས་ཡ་ཅིག་ལ་ཡོད་པ་བྱས། དེ་ལ་ངེད་ཀྱི་དེ་རྒན་འཁོགས་ཀྱི་སྡེ་ཚན་ཞིག་ཡོད་ར། འདི་ང་ཚོ་གསུམ་འདྲ་བོ་བཞག་ཡོད་རེད། ད་དང་པོ་ཨིན་ཇི་ནང་ཞུས་པ་ཡིན་ན་ independent, semi dependent, fully dependent བྱས། ད་ཅིག་རང་རྐྱ་ཐུབ་པའི་བགྲེས་པ་ཚོ་བྱས། དེ་ནས་ཡང་ཅུང་ད་ཕ་གིའི་ནད་གཡོག་ལ་བརྟེན་དགོས་ཡ་དང་མི་ནས་ལ་བརྟེན་དགོས་ཡ་བྱས། དེ་ནས་བེད་ཉལ་ཁྲི་ནང་ལྷག་མཁན་ལ་ནི་སྡེ་ཚན་གསུམ་བཞུགས་ས་ལོགས་ཀ་ལོགས་ཀ་བཟོས་ཡོད་རེད། ད་ཨིན་ཌི་པེན་ཌེན་ཊ་ལབ་ཡ་དེ་ང་ཚོ་ད་མི་ནི་ཨ་པར་ཊི་མེན་ཊི་མོ་ནོ་ལོ་ཀ་ལི་ལབ་ཀྱི་འདུག་དེ་ཅིག་ཁོ་རང་ཚོ་ནང་ལ་ཐབ་ཚང་ཆུང་ཆུང་ཡོད་པ་བྱས། སྤྱིར་བཏང་ང་ཚོ་སྤྱི་ཐབ་དང་གང་ག་ཡོད་རེད་དེ། ཡང་སོ་སོ་སོ་ཅིག་གནང་ཐུབ་མཁན་བཟོ་ཐུབ་མཁན་ཡོད་ན་ཁོ་རང་ཚོ་ལ་ཨིན་ཌི་པེན་ཌེན་ཊ་བྱས། འོ་དེ་འདྲ་འདྲ་བོ་ཞིག་ད་ང་ཚོ་འདི་ཨ་པར་ཊི་མེན་ཊི་འདྲ་བོ་ཅིག་ཁང་པ་ཆུང་ཆུང་འདྲ་བོ་ཞིག་རེད། ད་དེ་ལ་གཉིས་བཞུགས་ས་བྱས། བཟའ་ཚང་བཞུགས་པ་ཡིན་ནའི་བཞུགས་ཡ་བྱས། ཡང་ཁ་ཁ་གཉིས་བཞུགས་པ་ཡིན་ནའི་བཞུགས་ས་བྱས། དེ་ལ་ཐབ་ཚང་བྱས། ཐབ་ཚང་ཆུང་ཆུང་ཞིག་བྱས། ཨ་ནི་ ཁྲུས་ཁང། ཁྲུས་ཁང་སངས་རྒྱས་ཁྲུས་ཁང་གང་ག་ད་དེ་རྒན་གོག་ཚོ་དེ་གུང་སེང་ཕེབས་རྒྱུ་འགྲོ་ཆ་ཟེར། རི་སོར་ལ་གུང་སེང་ཕྱི་རྒྱལ་ནས་ཚུར་གུང་སེང་ཕེབས་པ་ཡོང་ན། རྒན་གོག་བཞུགས་ས་འདྲ་བོ་བྱས། ད་དེ་ངའི་དམིགས་ཡུལ་འདྲ་བོ་ཞིག་ལའོ་ལའོ། ཕོ་ཅོ་ངོ་ཅོ་ལ་ད་སེ་ཊིང་བྱེད་སྟངས་འདྲ་བོ་དེ་ཁང་པ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ལ་ཡང་ཌ་བལ་བེཌ་གི་རྣམ་པ་ཅིག་ཕེབས་དང་། དེ་ལ་ཌ་བལ་བེཌ་གི་རྣམ་པ་འདྲ་བོ་ཅིག་བྱས། ཡང་ཕ་གི་ལ་སིང་གལ་བེཌ་གཉིས་བཞུགས་ཡ་འདྲ་བོ་བྱས། ཨ་ནི་ཞལ་ལག་མཆོད་ལྷོད་ལྷོད་བཞུགས་ས་བྱས། ལའོ། ད་དེ་འདྲ་འགྲོ་སྟངས་དེ་འདྲའི་འདྲ་བོ་ཅིག་ང་ཚོ་དྲུག་ཡོད་རེད། ཨ་ལེ་ལོ་སི་དེ་འདྲ་དེ་ཨིན་ཌི་པེན་ཌེན་ཊི་དེ་རེད། ཨིན་ཌི་པེན་ཌེན་ཊི་ཁང་པ་དེ་འདྲ་ཅིག་དྲུག་ཡོད་རེད། དེ་མི་གཉིས་གཉིས་བརྩིས་པ་ཡིན་ན་མི་12་འདྲ་བོ་ཅིག་གི་གོ་སྐབས། ཨ་ནི་རྗེས་ལ་མ་འོངས་པ་ཅིག་ཡང་རི་ཀོ་མང་ང་འགྲོ་ན་ངས་སྒང་ལ་ཡར་སྟོན་ཡག་གི་འཆར་གཞི་འདྲ་བོ་ཞིག་ཡོད། དེ་འདྲ་སྒང་ལ་ཡོད། ད་ལྟ་ཡོད་མ་རེད། ཨ་ལེ་ལོ་སི། ད་ལྟ་རྫ་མ་ཡར་བཤིག་པ་ཡིན་ན་ཨ་ནི་ཡར་ཁང་པ་ཅིག་ཡར་མཐོ་ས་ཡར་སྤར་ཆོག་ཆོག་འདྲ་བོ་ཞིག་རེད། ཨ་ལེ་ལོ་སི། ཨ་ལེ་རྫ་མ་དེ་བཤིག་ན་ཡང་ཡོད་ཁྱད་པར། ལྕགས་དེ་ཡར་མར་བཏོན། རྩིག་པ་ཡར་བརྩིགས་ན་རྫ་མ་ཡར་སྒང་ལ་ཡར་བཏང་ཡ་ཅིག་ཨ་ལེ་ལེ། དེ་ནས་མར་འདི་འདྲ་བོ་འདི་བྱས་ནས་ང་ཚོ་བི་ལོག་གསུམ་ཡོད་རེད། བི་ལོག་རེ་རེ་ན་རུམ་གཉིས་གཉིས་གཉིས་བྱས་ནས་བི་ལོག་གསུམ་ཡོད་རེད། ལགས་སོ། ད་འདི་ཆ་ཚང་ཨིན་ཌི་པེན་ཌེན་ཊི་ཆགས་དགོས་རེད། འདི་ཆ་ཚང་ཨིན་ཌི་པེན་ཌེན་ཊི་ཆགས་དགོས་རེད། ཨ་ལེ་ལགས་སོ། སྒང་ལ་ང་ཚོའི་ལས་བྱེད་པ་བཞུགས་ས་སྒང་ལ་བྱས། ལས་ཤག་སྒང་ལ་ཡིན། འོག་ལ་ད་ང་ཚོའི་ཌོར་མི་ཊི་རི་འདྲ་བོ་ཞིག་རེད་བ། ཌོར་མི་ཊི་རི་ལབ་ན་ཡང་བེད་ཐོ་ར་ང་ཚོའི་སློབ་གྲྭ་ཌོར་མི་ཊི་རི་ནང་བཞིན་མེད། ད་འདི་སེ་མི་ཌི་པེན་ཌེན་ཊི། སེ་མི་ཌི་པེན་ཌེན་ཊི་དེ་དེ་ལ་གཉིས། ཕ་གི་ལ་གཉིས། བཞི་བཞུགས་ས་ད་ཁོ་རང་ཚོ་ད་ཡང་ནད་གཡོག་དང་དེ་ཚོ་ ནད་གཡོག་ཏིས་དགོས་ངེས་བྱས། ཕེབས་ཐུབ་པ་གང་ཞིག་ལ་ད་ཡང་ནད་གཡོག་ཨོབ་ཛར་ཝེ་ཤན་མང་ང་དགོས་ངེས་ཅིག་ཡོད་རེད་བ། ནར་སི་དེ་ཚོ་འཁྲིས་ལ་ཡོད་པ་བྱས། ཨ་ནི་ཅིག་རོགས་པ་དགོས་ཡ་དང་ཡང་གཟུགས་པོ་བཀྲུ་དུས་སྒང་ལ་ཆ་རོགས་དགོས་ཡ་དང་ད་ག་རེ་ཡོད་ནས་དེ་ཡོད་པ་བྱས་ནས་དེ་ལ་གཉིས། ཕ་གི་ལ་གཉིས། དཀྱིལ་ནས་ང་ཚོ་ཀར་ཊན་འདྲ་བོ་ཞིག་རྒྱབ་འགྲོ་གི་རེད། རེད་རེད་རེད། དེ་འདྲས་ཅིག་ང་ཚོ་རུམ་གཉིས་ཡོད་རེད། ཨ་ལེ་ལགས་སོ། དེ་ནས་ཕུ་ལི་ཌི་པེན་ཌེན་ཊི་དེ་ད་འགྲོ་སྟངས་རུམ་དེ་འདྲས་རང་བྱས། ཨ་ནི་ཁོ་སྨན་ཁང་ཉལ་ཁྲི་འདྲ་བོ་ཆགས་འགྲོ་ར། ད་བེད་བཞེངས་མ་ཐུབ་མཁན་ཉལ་ཁྲི་ནང་ལྷག་འགྲོ་མཁན་རེད་ར། ད་ག་ལེ་ག་ལེ་འདི་འདྲས་བྱས་ནས་རིམ་པ་འདྲ་བོ་ཆགས་འགྲོ་ར། ཨ་ལེ་ལགས་སོ་ལགས་སོ། ཨིན་ཌི་པེན་ཌེན་ཊི་ནས་སེ་མི་ཌི་པེན་ཌེན་ཊི་ཕྱིན། དེ་ནས་ཕུ་ལི་ཌི་པེན་ཌེན་ཊི། ད་ཁྱོན་བསྡོམས་ག་ཚོད་ལེན་ཐུབ་ཡ་གི། ད་ང་ཚོ་ད་ལྟ་ཡོད་ཡ་ཉལ་ཁྲི་འདྲ་བོ་ཆ་བཞག་ན་28ས་ཆ་འདྲ་བོ་ཞིག་ཡོད་རེད། ད་ཡིན་ནའི་ལེན་ཡ་དེ་རིམ་པས་རིམ་པས་བྱས་ནས། ང་ཚོ་ང་ཀ་རུ་ན་འགོ་བཙུགས་དུས་སྒང་ལ་དམིགས་བསལ་དགོས་ངེས་ཅིག་ང་ཕྲུ་གུ་དྲུག་བདུན་ནས་འགོ་བཙུགས་ཡིན་པ། ད་ལྟའི་ཆ་ལ་30་སོ་གྲངས་ཤིག་ཡོད་རེད། ག་ལེ་ག་ལེ་བྱས་ནས་ཡར་འགྲོ་ཡ་འདྲ་བོ་བསམ་བཏང་གི། ལའོ། ད་ལྟ་ཀ་རུ་ན་དེ་འདྲ་དེ་དམིགས་བསལ་དགོས་ངེས་ཆེ་འདི་གསུང་ཡ་དེ། ཕ་གི་ཡིན་པ་ཡིན་ན་ད་རིན་པོ་ཆེ་གི་ཆ་ཚང་སྦྱིན་བདག་ཚེ་ད་ཆ་ཚང་གནང་གི་ཡོད་ར། རེད་རེད། ད་དེ་འདྲའི་འདི་ལ་ཡང་དམིགས་བསལ་ཁོ་རང་ཚོ་གི་ཌོ་ནེ་ཤན་གནང་ཡ་དེ་དམིགས་བསལ་གལ་གནད་འགྲོ་ག་རེ་ཟེར་ཡོད་ན། ད་ང་ཚོས་ད་ལྟ་ཚོགས་པ་འདི་ངས་བཙུགས་དགོས་ཡ་རྒྱུ་མཚན་ད་གཅིག་དེ་ཡང་ད་ང་ཚོ་ཚོགས་པ་འདི་འཛིན་སྐྱོང་ང་ཚོ་ཁེ་བཟང་དང་དེ་འདྲའི་བསམ་བློ་གང་ཡང་མེད་རོ། ད་དེ་ཀ་རུ་ན་རང་གི་འོག་ལ་འགྲོ་གི་ཡོད་རེད། རེ་ཇི་སི་ཊ੍ރེ་ཤན་ཀ་རུ་ན་འོག་རང་ལ་འགྲོ་གི་ཡོད་རེད། ད་ལྟ་གཅིག་དེ་ལ་བཞུགས་གླ་འདྲ་བོ་ཅིག་ཕུལ་བ་ཡིན་ན་ཕུལ་ས་དེ་ཀ་རུ་ན་རང་ལ་འགྲོ་ནས་ཕི་ནས་རང་གི་འཛིན་སྐྱོང་འོག་ནས་འགྲོ་ཡ་བྱས། དེ་ནས་འཛིན་སྐྱོང་ནས་ལྷག་པ་ཡིན་ན་ནི་ཨ་ནི་ང་ཚོ་ཕ་གི་གི་དབང་པོ་སྐྱོན་ཅན་དམིགས་བསལ་དགོས་ངེས་ཅན་གྱི་ཕྲུ་གུ་ཚོ་ལ་ད་ཅིག་མཐུན་རྐྱེན་ལ་ཕན་ཐོགས་འདུག་ར། འོ་དེ་འདྲས་ཀྱི་བསམ་བློ་བྱས་ནས་ད། སཱ་སི་ཊེ་ནེ་བལ་འགྲོ་ཆགས་འདུག་ད་ཕ་གི་གི་རྒྱབ་རྟེན་ལ་མ་འོངས་པ་ཕར་སྤྱི་ཚོགས་ལ་བགྲེས་པོ་ཚོ་ལ་ཕན་ཐོགས། ནང་མི་ཚོ་ལ་ཕན་ཐོགས། ཚུར་དམིགས་བསལ་དགོས་ངེས་ཅན་གྱི་ཕྲུ་གུ་ཚོ་ལ་ཕན་ཐོགས་ན་བསམ་པའི་ད་ང་ཚོ་གི་ད་ཞལ་འདེབས་ག་ཚད་སྒང་ལ་བེ་སིག་དེ་ག་ཅིག་བཟོ་ཡ་ཅིག་ང་ཚོ་རྗེས་ལ་བཟོ་ཡ་འདྲ་བོ་ཅིག་ཡོད་ལ། ད་དེ་ག་ཅིག་ལ་ང་ཚོ་འཛིན་སྐྱོང་བྱེད་ཡ་ལ་ད་ལས་བྱེད་པ་རེད། ནར་སི་རེད། ཞལ་ལག་རེད། གློག་རིན་རེད། ཁང་པའི་མེན་ཊེ་ནན་སི་རེད། ཅིག་ག་ཚད་ཅིག་འགྲོ་གི་འདུག་ཨ་ནི་དེ་ལ་དཔག་པའི་ད་གོང་ཚད་ཅིག་སླེབས་ཀྱི་ར། ལའོ། ད་དེ་ནང་མི་རང་གིས་ཕུལ་ཡ་མ་གཏོགས་ཚོགས་པ་གི་ཕར། རེད། ད་ངས་ད་ལྟ་སྦྱིན་བདག་འཚོལ་ནས་ཁང་པ་དེ་ཚོ་གང་ག་སྦྱིན་བདག་རག་ར། ད་ཡང་མེན་ཊེ་ནན་སི་ལ་ཡང་སྦྱིན་བདག་འཚོལ་དགོས་བྱུང་ན་དེ་ཚོ་དཀའ་ལས་ཁག་པོ་རེད་ཤག་ལའོ། ད་ལྟ་གཅིག་ཕ་གིར་ཕ་གིར་འགྲོ་བསྡད་ཀྱི་ཡོད་ར། ལའོ། ཕ་གི་ལ་ད་ཕྲུ་གུ་ད་ལས་བྱེད་པ་100་མ་ཟིན་ཙམ་ཡོད་ར། རེད་རེད། དེ་ནས་ང་ཚོ་དེ་ལ་ནར་སི་སི་ཊེ་ཤན་ཡོད་རེད། དེ་ལ། ད་འདི་དེ་ལ་རྒྱབ་དགོས་ཡ་དེ་ནར་སི་དེ་24་ཨ་ཝར་སི་དེ་ལ་ཡོད་ཡོད་པ་བྱས། དེ་ནས་CCTV་དང་གང་ག་དེ་ནང་ལ་ཡོད་པ་བྱས། དེ་ནས་ནར་སི་ཛ་དྲག་ཐུག་པ་ཡིན་ན་འགྲོ་ཆོག་ཆོག་བྱས། ཨ་ལེ་ལགས། ར་དེ་སོང་ཙང་ད་སེ་མི་ཌི་པེན་ཌེན་ཊི་དང་ཕུ་ལི་ཌི་པེན་ཌེན་ཊི་དེ་མོ་བྱས་ཐག་ཉེ་བོ་བྱས། དེ་ནས་འགྲོ་ཆོག་ཆོག་བྱས། རེད་རེད། ཨ་ནི་ཁོ་24་ཨ་ཝར་སི་ནས་ནར་སི་ཌིའུ་ཊི་སྒང་ལ་ཡོད་ཡོད་པ་བྱས་ནས་ད་དགོང་དག་མཚན་ལས་བྱེད་མཁན་གྱི་ནར་སི་ཡོད་ཡོད་པ་བྱས་ནས། ལའོ་ལའོ། འོ་ད་དེ་འདྲ་འདྲ་བོ་སེ་མི་ཡིན་བྱས་ཡོད། ཡང་མ་འགྲོ་ཆོག་ཡོད་དེ་འུ་ཐུག་ཨ་དེ། ལོང་ད་ཁོང་ཚོ་ལ་འདི་ས་ཆ་འདི་གྱེན་ཐུར་ཞུ་གི་ཡོད་རེད། ཨ་ནི་ངས་ཀྱི་ད་ང་ཚོ་ས་ཆ་ཡར་བརྒྱངས་ནས་མི་ནས་ཡར་བརྒྱངས་ནས་ལེ་བལ་གཅིག་ཡར་མར་ཕེབས་ཡ་ལ་སྐུ་ངལ་མེད་པ་བྱས་ནས་ད་བསམ་བློ་འདི་བཏང་རེད། ཕར་ཕྱོགས་ཕྱོགས་ལ་ཡོད་ཀྱི་དེ་འདིར་མཆོད་ཁང་། ཨོ་ད་ང་ཚོ་ དེ་ནས་ཕར་འདི་ཟེར་ནས་ཌའི་ནིང་ཧོལ་ཞལ་ལག་མཆོད་ས་བྱས། དེ་ནས་ཕར་མ་གི་ལ་ཉིན་གུང་ད་ལྷོད་ལྷོད་བྱས་ནས་བཞུགས་ས། ང་ཚོ་ད་བཀའ་མོལ་གནང་གསོལ་ཇ་མཆོད་ལྷོད་ལྷོད་བྱས་ནས་ད་ཡང་ཅིག་རྩེད་མོ་རེ་རྩེ་གནང་གི་ཡིན་ནས། ཀེ་ཧྥེ་འདྲ་བོ་ཆུང་ཆུང་ཞིག་བཞུགས་ས་འདྲ་བོ་ཞིག་ད། ཨིན་ཇི་གི་འདི་ལ་པེ་བི་ལི་ཡན་རེད་ལབ་ཀྱི་འདུག་ད་ལྷོད་ལྷོད་བྱས་ནས་བཞུགས་ས་འདྲ་བོ་ཞིག་ཡིན་འདྲ་རེད། དེ་ལ་དེ་བཞུགས་ས་བྱས། འདུག་བྱས་ནས་ད་ལྷོད་ལྷོད་བྱས་ནས་དེ་ལ་ང་ཚོ་ཅོག་ཙེ་དང་རྐུབ་བཀྱག་དང་དེ་ཚོ་བཙུགས་ཡོང་གི་རེད། ཡར་སྡོད་ཡ་ཡོད་པ་བྱས། དེ་ནས་མར་ལྷོད་ལྷོད་བྱས་ནས། དེ་ནས་མར་རྣམ་གྲོལ་གླིང་མཇལ་གྱི་རེད། ཨ་ནི་དེ་ང་ཚོ་ཀེམ་གྱི་རྒན་གསོ་ཁང་དེ་ཕ་གི་ལ་ཡོད་རེད། ཨ་ལེ་ལགས། མཇལ་གྱི་རེད། ད་འདི་ས་ཆ་སྟོང་པ་ཅིག་རྗེས་མ་མ་འོངས་པ་ལ་ཡང་འཛུགས་སྐྲུན་བྱེད་ས་ རེད་རེད། ཅིག་བཞག་ཡོད། འདི་མཆོད་ཁང་འདི་ཆགས་ཀྱི། ད་འདི་མཆོད་ཁང་འདི་ཆགས་པ་རེད། མཆོད་ཁང་ནང་ལོགས་ད་ལྟ་ནང་ལོགས་སྐུ་འདྲ་འདི་ཚོ་ཕེབས་ཡོང་གི་ཡོད། ད་ལྟ་མཆོད་ཁང་ཚིག་ཟེར་དུས་དེ་ཚོ་གང་ག་སྒོ་ཕྱེ་ཡ་ཡོད་པ་བྱས། ཨ་ལེ་ལགས། སི་ལའི་ཌིང་དང་ཕོལ་ཌིང་འདྲ་བོ་རེད། འདི་སྟོན་ད་ཕར་ཕྱེ་ཡ་ཡོད་པ་བྱས། ཨ་ལེ་ལགས། ཡར་འཇུག་ས་ཡོད་པ་བྱས། དེ་ཕ་གི་ཀ་རུ་ན་ལ་ཡོད་པ་དེ་དང་གཅིག་པ་རེད། གཅིག་པ་གཅིག་རྐྱང་རེད། ད་ཆེ་ཆུང་ཅིག་མ་གཏོགས་ལ། ལའོ་ལའོ། གཅིག་པ་གཅིག་རྐྱང་རེད། ཆེ་ཆུང་ཅིག་མ་གཏོགས་འགྲོ་སྟངས་གཅིག་པ་རེད། ད་སྐུ་འདྲ་དང་ཚང་མ། སྐུ་འདྲ་དང་མགྱོགས་པོ་ད་ཕེབས་ཡོང་གི་ཡོད་ལགས། བཞུགས་ས་གང་ག་གྲ་སྒྲིག་ཡིན་པ། མཆོད་བཤམས་གང་ག། ལགས་རིན་པོ་ཆེ་འདི་ད་རིན་པོ་ཆེ་གིས་ད་སྤྱི་ཚོགས་ནང་ལོགས་ང་ཚོའི་སྤྱི་ཚོགས་ནང་ལོགས་དངོས་གནས་དགོས་གནད་ཅན་ཁོ་རང་ཚོ་ཡིན་པ་ནི་རེད། ད་ལྟ་ད་རུང་ད་ལྟ་འདི་ནང་ལོགས་ལ་ཡང་ང་ཚོ་ད་རུང་ཞུ་དགོས་རེད། ད་པདྨ་ཧོམ་ཡང་ཡོད་རེད་པ། ད་ལྟ་འདི་ང་ཚོ་ངལ་གསོ་ཁང་ཞེས་མི་རྒན་པ་ཚོ་ལས་ད་རིན་པོ་ཆེ་ཐོག་མར་ག་ལབ་དགོས་རེད། དེ་འདྲའི་ཅིག་སྒང་ལ་དགོངས་པ་འཁྲུངས་སྟངས་འདྲ་བོ་དེ་ག་འདྲ་རེད། ལེ་རེད། ད་ང་ཚོ་གང་ག་ཆུང་ཆུང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྒང་ལ་ཡར་འཚར་ལོངས་བྱེད་བྱེད་བྱེད་འདྲ་རོ། ད་སྐུ་མདུན་གྱི་བཀའ་སློབ་སྐུ་མདུན་གྱི་ད་ག་དུས་ཡིན་ནའི་ཅིག་བོད་པའི་བླ་མ་གྲྭ་པ་ད་ཅིག་མི་ཉུང་ངེ་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཞབས་ཕྱི་ཞུ་ཡ་ལ་མར་ཐོན་དགོས་ཀྱི་འདུག་ཉམ་ཐག་སྐྱོ་བོ་མགོན་མེད་སྐྱབས་མེད་དེ་ཚོ་ལ་ཅིག་ཐོན་དགོས་ཀྱི་འདུག་ཡེ་ཤུ་བླ་མ་ནང་བཞིན་ཐོན་དགོས། ད་དེ་ཆུང་ཆུང་ནས་ང་རང་ད་སེ་ར་ལ་འཚར་ལོངས་ཆགས་རེད། སེ་ར་ལ་སློབ་སྦྱོང་བྱས་པ་རེད། འོ་ད་འདི་གི་སེམས་ནང་ལ་ད་དེ་འདྲ་ཅིག་བྱེད་ཐུབ་ན་བསམ་པའི་བསམ་བློ་འདྲ་བོ་ཞིག་ད་སྐྱེ་སྟངས་ཅིག་ཡོད་ར་མ་རྩ། ད་འདི་གི་ཨ་ནི་དང་པོ་ར་དམིགས་བསལ་དགོས་ངེས་ཅིག་གི་ནང་མི་དེ་འདྲ་ཅིག་ཐུག་ཨ་ནི་མཐོང་དེ་འདྲ་དཀའ་ངལ་ཅིག་མཐོང་ཨ་ནི་འདི་གི་སེམས་ཤུགས་འདྲ་བོ་ཞིག་སླེབས་ནས་ད་དེ་འདྲ་ཅིག་བྱེད་ཐུབ་ན་བསམ་བློ་བཏང་རེད། ད་བསམ་བློ་སླེབས་ཡ་དེ་དང་པོ་ཕ་གིའི་ཕན་བདེ་དགའ་ཚལ་སྐུ་མདུན་གྱི་མཚན་ཕན་བདེ་དགའ་ཚལ་ནང་ཀ་རུ་ན་ཧོམ་དང་པོ་རྒྱག་ཡ་གི་བསམ་བློ་འདྲ་བོ་དེ་དེ་འདྲ་སླེབས་སོང་ར། འདི་གི་ད་དེ་ལ་ད་ཕལ་ཆེར་ལོ་20་མ་ཟིན་ཙམ་འགྲོ་གི་ཡོད་རེད། ད་འདི་གི་དེ་ད་དེ་ནས་ད་སྐུ་བགྲེས་པ་ཚོ་ལ་ཅིག་བྱེད་ཐུབ་ན་དྲན་ནས་ད་ཆ་ཚང་དེ་འདྲ་ལ་ཅིག་ད་ལོ་ཆུང་ཆུང་ནས་བྱས་ནས་ལོ་སྐུ་ན་བགྲེས་པོ་བར་དུ་གང་ག་ལ་ཅིག་སྤྱི་ཚོགས་ཞབས་ཕྱི་ཅིག་བསྙབ་ཐུབ་ན་བསམ་པའི་བསམ་བློ་འདྲ་བོ་ཞིག་རེད། ངས་གལ་སྲིད་གོ་ཡ་ནོར་མེད་པ་ཡིན་ན་རིན་པོ་ཆེ་སྐུ་ཐོག་གོང་མ་དེ་དེ་འདྲའི་དང་འབྲེལ་བ་ཡོད་རྒྱུ་ཕྱག་ལས་གནང་རྒྱུ་ཟེར། རེད་ད། ངས་ད་ལྟ་ཀ་རུ་ན་བཙུགས་ཡ་གི་བསམ་བློ་འདྲ་བོ་དེ་90་ཐམ་པ་91་དུ་བར་ལ་སླེབས་པ་རེད། ཨ་ནི་པྲེག་ཊི་ཀལ་ཞུ་ཡ་དེ་98་ནས་ད་ངས་ལས་ཀ་དེ་ང་དགེ་བཤེས་བཏང་ཨ་ནི་ཆ་ཚང་ཚར་ཨ་ནི་དེ་གི་ད་སློབ་སྦྱོང་གི་སྡེ་ཚན་དེ་ཆ་ཚར་བ་སོང་ཙང་སླེབས་པ་རེད། དེ་ད་སྐུ་ཐོག་གོང་མ་མཇལ་མྱོང་མཁན་གྱི་མི་དང་དེ་ཚོ་སྐད་ཆ་ཉན་ཡོང་དུས་སྒང་ལ་སྐུ་ཐོག་གོང་མ་དེ་བོད་ནས་ཕྱག་དཔེ་གཟིགས་དགེ་བཤེས་བཏང་ན་ཨ་ནི་ཕ་ཡུལ་དགོན་པ་ལ་མར་ཕེབས། ཨ་ནི་མ་གི་ལ་སྨན་གྱི་ཐོག་ལ་རིན་པོ་ཆེ་མཁས་པ་ཡིན་ས་རེད། ཨ་ནི་སྨན་སྦྱོང་བརྡར་དང་སློབ་ཕྲུག་ཚོ་ལ་སྨན་ཁྲིད་ཀྱི་ཁྲིད་ཀྱི་ལ་མཉམ་དུ་ཨ་ནི་དམིགས་བསལ་དགོས་ངེས་དེ་ཚོ་ལ་ཅིག་ཕ་གི་ལ་བཞུགས་ས་འདྲ་བོ་ཅིག་ཡོད་ས་རེད། རི་ཊིཊ་སེན་ཊར་འདྲ་བོ་ཅིག་མཚམས་ཁང་འདྲ་བོ་ཅིག་འོ་དེའི་གཡས་གཡོན་ལ་ནད་པ་དེ་ཚོ་བཞག་དེ་འདྲ་ལ་གཟིགས་རྟོག་གནང་བསྡད་ཀྱི་ཟེར། ཨ་ནི་59་ལོ་ལ་རིན་པོ་ཆེ་གིས་དེ་ནས་མི་མང་པོ་ཅིག་འདི་ཚུར་མཉམ་དུ་ཁྲིད་གནང་ཡས་ཀྱི་དགོངས་གཞི་གནང་ཡས་ཟེར། ཕེབས་ལམ་ནས་ཨ་ནི་རྒྱ་མིའི་ལག་པ་ལ་ཐེབས། ཨ་ནི་མཐའ་མ་བཙོན་ཁང་ནང་ལ་སྐུ་གྲོངས་པའི་གནས་ཚུལ་དེ་འདྲ་བྱུང་། ད་འདི་གི་ཅིག་ལས་འབྲས་འདྲ་བོ་ཅིག་ཡིན་གྱི་རེད་བ། ང་ཡང་ད་དེ་འདྲ་འདྲ་བོ་ཅིག་བྱ་ཐུབ་ན་དྲན་ནས་དང་པོ་ད་ལྟ་ཕན་བདེ་དགའ་ཚལ་ཀ་རུ་ན་ཧོམ་དང་པོ་སླེབས་སྟངས་འདྲ་བོ་ཅིག་དེ་འདྲ་རེད་ད། ལས་འབྲས་འདྲ་བོ་ཅིག་ད་སྐུ་ཐོག་གོང་མ་གི་ཁ་ས་ཡང་སྲིད་དངོས་གནས་ཡིན་དང་མིན་ད་ཧ་གོ་མ་སོང་སྟེ། ད་ཡིན་ན་ཡང་ད་ཅིག་བག་ཆགས་འདྲ་བོ་ཅིག་ཡོད་པ། འོ་དེ་འདྲ་འདྲ་བོ་ཅིག་གི་ད་འབྲེལ་བ་འདྲ་བོ་ཅིག་ རིན་པོ་ཆེ་དེ་འདྲ་ཀ་རུ་ན་མ་བརྒྱབ་གོང་ལ་དེ་འདྲ་དེ་སྐུ་ཐོག་གོང་མ་དེ་འདྲ་གནང་གི་ཡོད་ཤེས་ཀྱི་ཡོད་མ་རེད། གཅིག་གི་ད་ཀ་རུ་ན་མ་བརྒྱབ་ལོ་ནས་བསམ་བློ་སླེབས་ཡ་ཅིག་ཡོད་རེད་བ། འདི་སླེབས་དུས་སྒང་ལ་ཁྱོན་ནས་ཁོ་ར་སླེབས་ཡ་འཆར་གཞི་བཏིང་འདི་བྱེད་དུས་སྒང་ལ་ཁྱོན་ནས་ཧ་གོ་གི་མ་ད་རྗེས་ལ་ཧ་གོ་ར། ད་ཨ་ནི་ཧ་གོ་ན་ད་སོ་སོ་གི་འདོད་པ་འདི་དང་འདི་ཨ་ནི་སེམས་ཤུགས་ཆེ་རུ་འགྲོ་ཡ་ཅིག་ཡོད་རེད་ད། ཕ་གི་འདི་འགྲོ་ཡ་དེ་ལས། ལགས་འོང་ལགས་འོང་། རིན་པོ་ཆེ་ང་འདི་ཞིག་བཀའ་འདྲི་ཞུ་ན་འགྲིག་རེད། ད་ང་ཚོ་ད་རིན་པོ་ཆེ་གིས་ད་ལྟ་ཕྱག་ལས་གནང་དེ་ལས་སླ་པོ་ཁྱོན་ནས་རེད་མི་འདུག་དམིགས་བསལ་གྱིས་ད་སྤྱི་ཚོགས་ནང་ལོགས་ཁག་ཤོས་ཁག་ཤོས་དངོས་གནས་དགོས་ཡ་ཡོད་ས་ད་དེ་འདྲའི་རང་ལ་དོ་སྣང་ཅིག་གནང་གི་ཡོད་རེད་བ། ད་དེ་འདྲའི་ང་ཚོ་ཅིག་ཐོག་མ་ཅིག་འགོ་བཙུགས་ཡ་གི་འདོད་པ་ཡོད་པ་ཡིན་ཟེར་ནས་གཞུག་གུ་དཀྱིལ་མ་ལ་དཀའ་ངལ་མང་པོ་འཕྲད་བྱས་ཅིག་ད་བཞག་དགོས་ཁེལ་རེད། ད་མང་པོ་བྱུང་གི་ཡོད་རེད་བ། རིན་པོ་ཆེ་མུ་མཐུད་ནས་ད་རང་ག་ལ་ཅིག་གནང་བསྡད་དུས་དམིགས་བསལ་སྐུ་ངལ་འདྲ་ཆེ་ཤོས་ག་རེ་རེད། ཨོ་ད་དང་པོ་ད་སྐུ་མདུན་གྱི་བཀའ་སློབ་དེ་ང་ཚོ་དང་པོ་ཉན་ཡིན་དུས་ད་སྤྱི་ཚོགས་ཞབས་ཕྱི་ཞུ་བའི་ལོ་གཞོན་གཞོན་རེད་འདུག་དེ་ལོ་20་ཡར་མར་ཡིན་དུས་སྒང་ལ་བྱེད་ཐུབ་ཀྱི་རེད་དྲན། ཨ་ནི་དངོས་སུ་ཁོ་རེ་བྱེད་ག་འགྲོ་དུས་སྒང་ལ་ང་ཚོ་ལ་དཔལ་འབྱོར་གྱི་རྒྱབ་རྟེན་གཅིག་གི་ཡོད་མ་རེད། ང་90་ནས་ཕྱི་རྒྱལ་ལ་འགྲོ་ཡ་འགོ་བཙུགས་པ་རེད། ཆོས་ཚོགས་ཁག་དང་འདུ་བ་ལ་འགྲོ་ཡ་འགོ་བཙུགས་རེད། ཨ་ནི་ཕ་གིའི་གི་ཡེ་ཤུ་གི་འདུ་འཛོམས་གཅིག་ལྟ་ག་འགྲོ་དུས་ཁོང་ཚོ་ལ་དཔལ་འབྱོར་དཀའ་ངལ་གཅིག་ཡང་མི་འདུག་ཨ་ནི་མཐུན་རྐྱེན་ད་དེ་འདྲ་སོང་ཙང་དང་པོ་འགོ་སྟོད་ད་དཔལ་འབྱོར་བསྡུ་རུབ་བྱེད་ཡ། ད་ཁོ་འཛུགས་སྐྲུན་ཅིག་བྱེད་དགོས་དུས་སྒང་ལ་དཔལ་འབྱོར་མེད་ན་དང་པོ་འཛུགས་སྐྲུན་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། ཨ་ནི་ཡིན་ན་ཡང་དཔེ་འཛུགས་སྐྲུན་འདི་ད་one time spend དེ་ཕར་འགྲོ་སོང་ཚར་གཅིག་བཏང་ཡ་རེད། ད་ཁོ་མུ་མཐུད་ནས་འཛིན་སྐྱོང་འགྲོ་དགོས་དུས་ད་འདི་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་རེད་ཤག་མཚམས་མཚམས་སེམས་ནང་ལོགས་ལ་ཅིག་འགན་ལེན་འདྲ་བོ་དང་ཅིག་ཁ་ལ་ཞེད་སྣང་དངངས་སྐྲག་འདྲ་བོ་ཅིག་སླེབས་ཀྱི་འདུག་ད་ར། ལྷག་པར་དུ་ད་ད་ལན་ལོག་ཌའུན་ཁ་ཐུག་ལ་པེན་ཌེ་མིག་ཁ་ཐུག་ལ་དཔེ་མི་སྲིད་ཀྱི་ད་སྦྱིན་བདག་ཁག་གང་ག་དཀའ་ངལ་འཕྲད། ད་ཧ་ལམ་ཨོ་ད་སྤུ་གུ་ཚོ་གང་ག་ཕར་ལོག་བཏང་མེད་ན་བསམ་ཡ་འདྲ་བོ་དེ་འདྲ་སླེབས་ད། ད་ལས་བྱེད་པའི་གསོལ་ཕོགས་ཕུལ་ཡ་རེད། ཕ་གིའི་འཛིན་སྐྱོང་གི་འགྲོ་སོང་རེད། ག་རེའི་ཆ་ནས་ཁོ་ད་ལྟ་100%་ཕར་བརྟེན་བསྡད་དགོས་དུས་སྒང་ལ་ཨ་ནི་ཕ་ནས་བརྟེན་ས་ཁོ་རང་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་དེ་འདྲ་གི་ད་དཀའ་ངལ་མང་པོ་ཅིག་འདིའི་སྒང་ལ་ད་སྤུ་གུ་ལ་འགན་ལེན་འཁྱེར་ཡ། ལས་བྱེད་པ་རག་མ་རག་གི་དཀའ་ངལ་ད་དེ་ཚོ་གང་ག་ད་ཡོད་པ་རེད། ད་དེ་ད་དང་པོ་རང་ནས་ད་ང་ཚོ་དམག་ཁས་ལེན་མདུང་སྐྱེལ་བ་ཟིན་ཚར་དུས་ད་ཕྱི་འཐེན་རྒྱག་ཡ་མེད་རོ། ད་ཡིན་ན་དཔལ་འབྱོར་ཁོ་རང་འདི་མེད་ན་ཨ་ནི་བེད་ཀ་འགྲོ་ད། ད་འདི་གི་ད་ཀ་རུ་ན་ཧོམ་འཚོ་ཡ་གི་ཆེད་དུ་ལ་ད་ངས་འཆར་གཞི་དེ་འདྲ་འདྲ་བོ་ཞིག་བཏིང་ནས་ད་སང་བོད་པ་དཔལ་འབྱོར་ཡག་རུ་འགྲོ་གི་ཡོད་རེད། ཨ་ནི་ཕྱི་རྒྱལ་ལ་འགྲོ་མཁན་སྤུ་གུ་ཚོ་ཕྱི་རྒྱལ་ལ་མང་ང་འགྲོ་དུས་སྒང་ལ་རྒན་གོག་དེ་ལྷག་ཡིན་དུས་སྒང་ལ་ཨ་ནི་ཁོང་ཚོ་ལ་ད་ཅིག་མཐུན་རྐྱེན་ཡག་པོ་སྦྱར་ཡ་ཅིག་བྱེད་ཐུབ་པ་ཡིན་ན་ཁོང་ཚོ་གི་དངུལ་དེ་འགྲོ་ས་མ་ནོར་བ་ཅིག་བྱས། སོ་སོ་ཕ་མ་ལ་ཡི་ལྟ་རྟོག་ཡོད། ཨ་ནི་བི་ཤ་དེ་ཚོགས་པ་ཅིག་ལ་འགྲོ་བ་ཡིན་ན་ད་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡ་གི་ད་ངའི་བསམ་བློ་གཙོ་བོ་འདྲ་བོ་ཞིག་དེ་ཡིན། ལགས་འོང་ལགས་འོང་། རིན་པོ་ཆེ་ང་སྔོན་མ་ཕལ་ཆེར་2019་ལ་ཡིན་པ་ཡོད། ད་ཀ་རུ་ན་ལ་ཁྱུག་ཙམ་བཅར་ཡས་ཀྱི་གོ་སྐབས་བྱུང་ཟེར་བ། ཨོ་རེད། དེ་དུས་ད་ལྟ་ཀ་རུ་ན་ནང་ལོགས་ལ་ད་ལྟ་པདྨ་ཧོམ་ཟེར་ཅིག་ཡོད་པ། ཡང་རེད། དམིགས་བསལ་གྱི་རེད། དྭ་ཕྲུག་རེད། ཚོ་ལ་དེ་འདྲའི་སློབ་སྦྱོང་མཐུན་རྐྱེན་སྦྱར་ཡས་དང་དེ་རེད། དེ་རིན་པོ་ཆེ་དེ་ནང་བཅུག་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ག་རེ་ཟེར་ཡོད། འདི་ད་ང་ཚོ་ཕ་གི་ལ་ཡོང་མཁན་དེ་དྭ་ཕྲུག་དེ་འདྲའི་དམིགས་བསལ་གང་ཡང་མ་རེད། ད་ང་ཚོ་ཌི་སི་ཊི་ཊིའུཊ་ལབ་ཀྱི་ར་ཅིག་སློབ་སྦྱོང་གི་གོ་སྐབས་མེད་པ། ཨ་ནི་ད་ལྟ་ཤེས་ཡོན་གྱི་གོ་སྐབས་མེད་པ། ཨ་ནི་ཕ་མ་སྐྱོ་པོ་མི་ཚང་སྐྱོ་པོ། འོ་ད་དེ་འདྲས་ལ་ཨ་ནི་གོ་སྐབས་ཕུལ་ཡ་འདི་བྱས། ད་འདི་ཕུལ་དགོས་དམིགས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ང་ལ་ཕྱི་རྒྱལ་སའི་ཀོ་ལོ་ཇིསི་དེ་འདྲས་མང་པོ་སའི་ཀ་ཊི་རི་དང་ད་སེམས་གསོ་རིག་པ་ལ་མཁས་པ་དེ་འདྲས་མང་པོ་ཡོད་དུས་ཁོང་ཚོ་གིས་ད་ང་ཚོའི་སྤུ་གུ་དེ་ཚོ་རིགས་དེ་ཚོ་ཨ་ནི་སྤུ་གུ་ཐང་ཐང་མཉམ་དུ་འབྲེལ་དགོས་ཡ་དེ་ཟུང་འབྲེལ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་འདི་མེད་ན་ཨ་ནི་སྤུ་གུ་གཅིག་དམིགས་བསལ་གཅིག་གི་དམིགས་བསལ་དགོས་ངེས་གཅིག་ལ་ཕར་ལྟ་ཡིན་དུས་ཁོང་ཚོ་གཅིག་གཅིག་ལེན་འདོད་བྱས། ཨ་ནི་དེའི་གི་གཤིས་ཀ་ཡག་ག་དང་གཅིག་ཐང་ཐང་གི་སྦྱང་བརྡར་དེ་མེད་པ་ཆགས་འགྲོ་གི་འདུག་རེད། འདི་ད་སྤུ་གུ་ཐང་ཐང་མཉམ་དུ་འདྲིས་པ་ཡིན་ན་རྩེད་མོ་རྩེ་ཡ་སྐད་ཆ་བཤད་ཡ་རྒྱ་འདྲེ་རྒྱབ་ཡ་ད་དགོས་ཀྱི་འདུག་ཨི་མོ་ཤོ་ནལ་གང་ག་དགོས་རོ། དེ་དགོས་དུས་སྒང་ལ་ད་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཁོང་ཚོ་ལ་ཡང་ཕན་ཅིག་ཐོགས། ཨ་ནི་ཚུར་ང་ཚོ་གི་སྤུ་གུ་ལ་ཡང་ད་ཕན་ཐོགས་ས་རེད། ཁོང་ཚོ་ཉམ་ཐག་སྐྱོ་པོ་ཡིན་དུས་སྒང་ལ་དམིགས་བསལ་དགོས་ངེས་ཅིག་ལ་ལྟ་ན་ཁོང་ཚོ་ལ་ལྟ་ན་ད་ང་ཚོ་དཔེ་ཐང་ཐང་རེད་འདུག་སེམས་ཤུགས་ཡར་འཕར་ཡག་ཅིག་བྱས། ཨ་ནི་དམིགས་བསལ་དགོས་ངེས་ཅན་གྱི་སྤུ་གུ་ལ་ཡང་ཕོ་ཅོ་ངོ་ཅོ་ནས་ནོར་མལ་གྱི་ད་སྤྱི་བཏང་གི་སྤུ་གུ་གི་བྱེད་སྟངས་གང་ག་ཅིག་ཤེས་འགྲོ་དུས་སྒང་ལ་ཏན་ཏན་དཔེ་མི་སྲིད་ཀྱི་ད་ང་ཚོ་2015་ནས་སྤུ་གུ་ལེན་ཡག་འགོ་བཙུགས་རེད། སྤུ་གུ་བེ་ཆི་དང་པོ་དེ་ཚོ་ད་ཕར་འཛིན་གྲྭ་བརྒྱད་པ་དགུ་པ་10་པ་དེ་འདྲ་སླེབས་འགྲོ་གི་ཡོད་རེད། ད་བེ་ཆི་གཉིས་པ་ད་ལྟ་སླེབས་ཚར་ས་རེད། འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནས་ཡར་འགྲོ་གི་ཡོད་རེད། ད་ཕ་གི་ལ་ང་ཚོ་ད་ལྟ་ང་ཚོ་ད་ནང་ལོགས་ནས་ང་ཚོ་ཧོ་སི་ཊེལ་སྤུ་གུ་ལ་ཡོད་རེད། ད་ཧོ་སི་ཊེལ་སྤུ་གུ་ནང་ལོགས་ལ་སྤུ་གུ་30་ཡོད་རེད། ད་ལྟ་སམ་བྷོ་ཊ་སློབ་གྲྭ་ལ་འགྲོ་དང་འགྲོ་བཞིན་པ། ཨ་ནི་ང་རང་ཚོའི་དགོས་ངེས་ཅན་གྱི་སྤུ་གུ་དེ་ད་སྤུ་གུ་30་སོ་གྲངས་ཤིག་ཡོད་རེད། ལགས་འོང་ལགས་འོང་། ད་ལྟ་རིན་པོ་ཆེ་གིས་ ཕ་རང་ནས་འཚར་ལོངས་བྱུང་ནས་ཡང་ཕྱིས་སུ་དེ་འདྲ་ཀ་རུ་ན་རང་ལ་ཞབས་ཕྱི་ཞུ་མཁན་དེ་བྱུང་ཡོད་ན། ད་ང་ཚོ་ད་ལྟ་དམིགས་བསལ་དགོས་ངེས་གཅིག་གི་ནང་ལོགས་ནས་ད་ངའི་གི་དམིགས་ཡུལ་འདྲ་བོ་དེ་གསུམ་བཞག་ནས། ཨ་ནི་དམིགས་ཡུལ་དང་པོ་དེ་ཁོ་རང་ཚོ་ལ་བཞུགས་ས་དང་ད་ཅིག་མཐུན་རྐྱེན་དང་ཡག་པོ་སྦྱར་ཡ་ཅིག་བྱས། མི་ཚེ་སྐྱིད་པོ་འགྲོ་ཡ་ཅིག་བྱས། གཉིས་པ་དེ་ནི་ཁོ་རང་ཚོ་གི་གཟུགས་པོ་ལ་དཔག་པའི་ཅིག་ད་སྨན་བཅོས་བྱེད་ཡ་རེད། ཨ་ནི་དེ་ནས་སློབ་སྦྱོང་སྤྲད་ཡ་རེད། ག་ཚད་བྱས། གསུམ་པ་དེ་ད་སོ་སོ་རྐང་པའི་སྒང་ལངས་ཐུབ་ཡ་ལ་ཡ་ཅིག་ད་རང་དབང་ཨིན་ཌི་པེན་ཌེན་ཊི་བཟོ་ཡ། ད་དེ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད། ད་ཨ་ནི་ཕྱི་ལོགས་ལ་འགྲོ་ནས་ནི་ཁོང་ཚོའི་གྲས་ཀ་སྤྱི་ང་ཚོ་ག་ཟེར་ར་མེན་སི་ཊི་རིམ་ལབ་ཀྱི་ར། ད་སྤྱི་བཏང་གི་སྤྱི་ཚོགས་ནང་ལ་ནི་བིས་ནས་སླེབས་ཆོག་དྲག་པོ་ར། ཀ་རུ་ན་སླེབས་དུས་སྒང་ལ་སློབ་གྲྭ་ལ་འགྲོ། སློབ་གྲྭ་ནས་སློབ་སྦྱོང་བྱེད་མ་ཐུབ། འཛིན་གྲྭ་གཅིག་ནང་ལོ་3-4ལྷག་ཁོ་རང་ཚོ་དམིགས་བསལ་ཡིན་དུས་སྒང་ལ་སྤྱི་བཏང་འགྲོ་མ་ཆོག་ནས་ལྷག་ཆོག་ཅིག་རེད་བ། ད་དེ་ཡིན་དུས་སྒང་ལ་ཡང་ཕར་འགྲོ་ཡ་ལ་དཀའ་ལས་ད་དཔེ་མི་སྲིད་འདུག་ད་ཡིན་ནའི་ད་འདི་ལ་ང་ཚོ་གི་ནང་ལོགས་རང་ནས་ལས་ཀ་བསྐྲུན་ནས། ད་སྤུ་གུ་དེ་ཚོ་ལ་ཀ་རུ་ན་རང་ནས་མ་མ་བྱེད་ཐུབ་མཁན། དགེ་རྒན་གྱི་ལས་རོགས་བྱེད་ཐུབ་མཁན། སྒོ་སྲུང་བ་བྱེད་ཐུབ་མཁན། ཨ་ནི་ང་ཚོ་སྔོན་མ་བུ་བཅོལ་ཁང་བཟོ་དུས་སྒང་ལ་སྤུ་གུ་ཚོ་ལ་ཡང་ཁ་ལག་སྤྲད་ཡ་དང་དེ་ཚོ་ཁོང་ཚོ་སྤུ་གུ་སྐྱོ་དེ་ཚོ་ཁ་ལག་སྤྲད་ཡོང་དུས་སྒང་ལ་དེ་ཚོ་ཤེས་དུས་སྒང་ལ་བུ་བཅོལ་ཁང་ལ་ལས་ཀ་བྱེད་ཡ། འོ་ད་དེ་འདྲས་ཀྱི་ལས་ཀ་ངས་བསྐྲུན་ནས་ཁོ་རང་ཚོ་ལ་གསོལ་ཁོག་ཡོད་པ་བྱས། འོ་ད་དེ་ཚོ་འདྲ་འདྲ་འགྲོ་དང་འགྲོ་བཞིན་པ་རེད། ལགས་འོང་རིན་པོ་ཆེ། དེ་ན་ང་ཚོ་བཀའ་མོལ་ཞུས་ཏེ་བརྗོད་ར། ལགས་རེད། ཨ་ཧ་མོ་མེན་ཊི་ཟེར་བྱས་ང་ཚོ་གླེང་མོལ་བྱས། ཨ་ཧ་མོ་མེན་ཊི། ལགས། རིན་པོ་ཆེ་ད་ལྟ་ཕྱག་ལས་འདི་ཚོ་གནང་མ་ཕྱི་བལྟས་བྱས་པ་ནི་ད་དཔེ་ཆེན་ལོ་20མ་ཟིན་ཕྱིན་པ་རེད་བ། རེད། དམིགས་བསལ་གྱི་ཀ་རུ་ན་ཡིན་པ་ཡིན་ན། རེད། འདི་ནང་ལོགས་ལ་སོ་སོ་ལ་རིན་པོ་ཆེ་ལ་དམིགས་བསལ་གྱི་ཨ་ཧ་མོ་མེན་ཊི་ག་རེ་བྱུང་ཡོད་ན། ཨ་ལས། ད་ང་ཚོ་ལ་ད་ད་ལྟ་ད་གཙོ་བོ་དང་ངའི་མི་ཚེ་ཁོ་རང་དམིགས་བསལ་དགོས་ངེས་ཅན་གྱི་སྤུ་གུ་སྒང་ལ་བསྡད་ཡོང་དུས་སྒང་ལ་ཁོང་ཚོ་གི་གདོང་ལ་གད་མོ་ཅིག་ལེན། ཁོང་ཚོ་མི་ཚེ་སྐྱིད་པོ་ཅིག་མཚོན། ཁོང་ཚོ་ལ་ཞལ་ལག་ཡག་པོ་ཅིག་ཕུལ་ཐུབ། ལྷོད་ལྷོད་སྐྱིད་པོ་འདྲ་བོ་བྱུང་ན་ད་འདི་སེམས་ནང་ལོགས་ལ་བདེ་སྐྱིད་ཆེ་ཤོས་འདྲ་བོ་ཅིག་ཨ་ནི་འདི་ལས་ལྷག་ཅིག་ནང་མི་ཚོ་གི་ཨ་ནི་སྤུ་གུ་ཕར་ཁྲིད་ཡོང་དུས་ངའི་སྤུ་གུ་ཡར་རྒྱས་ཞེ་པོ་འགྲོ་ཤག་ངའི་སྤུ་གུ་སྔོན་མ་དེ་འདྲ་མེད། ད་དེ་འདྲ་བྱེད་ཐུབ་ཀྱི་འདུག་དེ་འདྲ་རེད་ཀྱི་འདུག་ལབ་དུས་སྒང་ལ་ཨའོ་ད་འདི་དངོས་གནས་ད་ཅིག་བྱས་ནས་ཅིག་ཕན་ཐོགས་འདུག་བསམ་ཡ་འདྲ་བོ་ཅིག་ཨ་ནི་ང་ཚོ་ལ་དེ་འདྲའི་མོ་མེན་ཊི་ཁ་ཤས་ཤིག་ཡོད་རེད། དཔེར་ན། སྤུ་གུ་དང་པོ་སྐྱེས་དུས་སྒང་ལ་སྤུ་གུ་རིགས་གཅིག་ཁྱོན་ནས་ཚོར་བ་ཡོད་མ་རེད་ད། ཨི་མོ་ཤི་ནལ་གཅིག་གི་མི་འདུག་ཕ་མ་ཡོད་ནའི་ཁྱད་པར་མི་འདུག་ཕ་མ་མེད་ནའི་ཁྱད་པར་མི་འདུག་ཨ་ནི་ག་ལེ་ག་ལེ་ལ་ད་ཕ་གི་ལ་སློབ་སྦྱོང་འདྲ་བོ་སྤྲད། ང་ཚོ་སེན་སོ་རི་ནང་ལ་སློབ་སྦྱོང་སྤྲད། ཨ་ནི་ཀ་རུ་ན་གི་སྤྱི་བཏང་གི་སིས་ཊམ་ཁོ་རང་འགྲོ་སྟངས་ཁོ་རང་ཚོ་ལ་ཨིན་ཝའི་རོན་མེན་ཊི་ཁོ་རང་གང་ག་ཁོ་རང་ཚོ་རང་གི་ཆེད་དུ་བཟོས་ཡོད། ཁོ་རང་ཚོ་ལ་འདི་ཕི་ལིང་དེ་སླེབས་ཡོང་དུས་སྒང་ལ་ཨ་ནི་ག་ལེ་ག་ལེ་ཚོར་བ་ཡར་རྒྱས་འགྲོ་གི་འདུག་ཕི་ལིང་དེ་ཡར་རྒྱས་འགྲོ་དུས་སྒང་ལ་ཨ་ནི་ཕ་མ་ཐུག་དུས་དགའ་མཁན། སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཁ་ཤས་མིག་གིས་མཐོང་གི་ཡོད་མ་རེད། ད་ཕ་གཟུགས་པོ་གང་ག་ཕ་ཐུག་ཡོད། ཨ་ནི་ཕ་མ་བྲལ་དུས་སྒང་ལ་ངུ་མཁན། ད་ང་ཚོ་འདི་མཐོང་དུས་སྒང་ལ་ང་ཚོ་ཡར་རྒྱས་ཀྱི་རྣམ་པ་མཐོང་གི་ཡོད་རེད། ད་ཁོ་ལ་ཚོར་བ་ཅིག་སླེབས་རེད། རེད། དང་པོ་བཞག་དུས་སྒང་ལ་ད་རྡོག་མཚོ་མོ་ནང་བཞིན་རེད། ད་ཕ་གིར་ལོ་གཅིག་བསྡད་གཉིས་བསྡད་གསུམ་བསྡད་དུས་སྒང་འདི་ཚོར་བ་དེ་སླེབས་ཡོང་དུས་འདི་ཚོར་བ་དེ་དགོས་ཀྱི་འདུག་ད་ངེས་པར་དུ་ཕེ་མི་ལི་ཨེ་ཊེ་ཆི་མེན་ཊི་མེད་ན་སྤུ་གུ་ཡར་རྒྱས་འགྲོ་ཡ་ཅིག་མི་འདུག་མེད་ན་ཁོ་རང་གྲོགས་པོ་གི་ཕི་ལིང་ཅིག་དགོས་རེད། ད་ང་ལ་སེམས་བརྟེན་ས་འདྲ་བོ་ཅིག་ད་འདི་ཨ་ནི་སླེབས་ཡོང་དུས་སྒང་ལ་སེམས་ནང་ལ་ད་བཙུགས་ནས་དགོས་པ་འདུག་ཨ་ལབ་ཡ་ཅིག་རེད། དེ་ནས་ད་གལ་ཆེ་ཤོས་ཅིག་ད་སྐུ་མདུན་2004ལ་ཕེབས་རེད། 2015ལ་ཀ་རུ་ན་ལ་ཆིབས་བསྒྱུར་གནང་རེད། ད་གོ་སྐབས་སྐལ་བ་བཟང་པོ་ཞེ་པོ་བྱུང་རེད། ད་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ཡར་འཚར་ལོངས་ཆགས་པ་རེད། སློབ་སྦྱོང་ངའི་རྒྱུད་ལ་སློབ་སྦྱོང་ཡོད་ཡ་དེ་ཡང་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས་རག་པ་རེད། ཨ་ནི་དེ་གི་ད་སྤྱི་ཚོགས་ནང་ལ་ཕར་ཕན་ཐོགས། རྒྱལ་བ་རིན་པོ་ཆེ་རང་གི་ཞལ་ནས་ཚོགས་པ་ལ་ཕེབས་དུས་སྒང་ལ་བླ་མ་རྗེས་སུ་ཡི་རང་ཡོད་ད་རེད་གསུངས། ད་འདི་སེམས་ནང་ལ་ད་ག་དུས་ནས་ད་དགའ་བ་སྒོམ་ཡ་ཅིག་ཡོད་ར། ད་འདི་དྲན་ཡོང་དུས་སྒང་ལ་མིག་ཆུ་ཤོར་ཡ་འདྲ་བོ་རེད་འདུག་ད་འདི་ད་ང་རང་གི་ལའིཕ་ནང་ལ་ད་སོ་སོའི་རྩ་བའི་བླ་མ་ལ་སྒྲུབ་པའི་མཆོད་པ་ཞུ་ནས་མི་འདུག་ད་འདི་འདྲ་ཅིག་ཕུལ་ཡ་རག་སོང་ཨ་བསམ་པའི་ད་རྗེས་སུ་ཡི་རང་དེ་ད་འདི་ངའི་ཨ་ཧ་མོ་མེན་ཊི་དེ་རེད་ཤག་སྤྱིར་བཏང་ཕྱག་ལས་གནང་ཡ་འདི་ཁོ་རང་ཨ་ཧ་མོ་མེན་ཊི་འདྲ་ཆགས་བསྡད་ཡོད་ད། རིན་པོ་ཆེ་གིས་ད་མཉམ་དུ་ཕྱག་ལས་གནང་མྱོང་ཡོད་ན་མིན་ན། དགེ་བཤེས་ལགས་ཆགས་བསྡད་ཡོད་ར། ད་དགེ་བཤེས་ལགས་ང་གཉིས་འཛིན་གྲྭ་གཅིག་པ་བྱས། ཨ་ནི་ད་ཕལ་ཆེར་ལོ་35་ད་40མ་ཟིན་ཙམ་ད་རྒན་ང་གཉིས་མཉམ་དུ་འཛིན་གྲྭ་གཅིག་པ་བྱས། ཨ་ནི་ངས་ཨེ་འདྲའི་འཆར་གཞི་འདྲ་བོ་ཞིག་བཏིང་དུས་སྒང་ལ་རྒན་ཁོ་རང་རྒན་ལགས་ཅིག་ཡོད་རེད། རྒན་དམ་པ་ཅིག་ཡོད་རེད། ཁོ་རང་རྒན་ཁོ་རང་དགོངས་པ་མ་རྫོགས་གོང་ནས་རྒན་ལགས་ད་བླ་མ་འདི་ཡག་པོ་འདུག་ཁྱེད་རང་མི་ཚེ་འདི་བླ་མ་འདི་མཉམ་དུ་འདི་བྱས་ན་ཁྱེད་རང་ག་ཟེར་ད་འགྱོད་པ་ཡོང་ས་མ་རེད་དེ་འདྲ་ཟེར་བཀའ་གནང་ནས་རྒན་ཁོ་རང་གིས་ད་དཔེ་ཐོ་ར་བརྩེ་བ་ལབ་ནའི་རེད། དད་པ་ལབ་ནའི་རེད། ཡིད་ཆེས་ལབ་ནའི་རེད། ད་རིན་པོ་ཆེ་ཁྱེད་རང་ག་པར་ཡོད་ནའི་ད་ང་མཉམ་དུ་ དེ་ཡིན་ལ་རྒན་ཁོ་རང་གི་ཕུལ་ལའིཕ་ཌེ་ཌི་ཀེཊ་བྱས་ནས་ད་རྒན་ང་གཉིས་རྒྱབ་འདྲི་རྒྱབ་ཀྱི་ཡོད་རེད། ད་ཕར་མཉམ་དུ་འཆར་གཞི་བཀོད་དུས་སྒང་ལ་རྒན་མེད་ན་ནི་ཡང་ང་ལ་བསམ་བློ་འདྲ་བོ་སླེབས་ཐུབ་མི་འདུག་ཨ་ནི་ད་ང་ཚོ་མཉམ་དུ་བྱས་ནས་ད་རྒན་ང་གཉིས་ཧ་རུ་བ་རུ་བྱས་ནས་ད་ཨ་ནི་ངའི་ཚོགས་པའི་ནང་ལ་ཚོགས་མི་ནང་ལ་ད་མི་བདུན་ཙམ་ཡོད་རེད། ད་ཡིན་ནའི་འགན་ལེན་བྱེད་མཁན་གཙོ་བོ་ད་ཕ་གིར་གཙུག་ཏུ་ཕ་གིར་རང་བསྡད་ནས་ད་ཚོགས་པ་རང་ལ་ཁང་པ་བརྒྱབ། ཚོགས་པ་ནང་ལ་རང་ལ་བསྡད་ནས་རྒན་ང་གཉིས་ད་སྤྱིར་བཏང་ངོ་ཤེས་པ་བྱས་ནས་ལོ་ད་40་ནང་འགྲོ་གི་རེད། ཐུགས་རྗེ་ཆེ། ད་ང་ཚོས་ད་ལྟ་རྒྱུགས་ཤོག་དེ་ཚོ་བཀོག་ཡོང་མ་རེད། ད་ཡ་རེ་སི་ཌེན་ཊི་ཕེབས་ཚར་བའི་རྗེས་ལ་ཨ་ནི་གཞི་ནས་བཀོག་ཡོང་། ད་འདི་ག་དུས་སྒོ་ཕྱེ་གི་ཆེ་ཤོས། ད་ཅ་ལག་ད་ཚང་མ་སླེབས་ཚར་ར། ད་གང་ག་ཕལ་ཆེར་འགྲིག་ཚར། ད་ཕྱི་ཟླ་8་པའི་ཟླ་མཇུག་9་པའི་འགོ་ནས་ད་ལེན་ཐུབ་ན་ད་ལེན་ཡ་འདྲ་བོ་འཆར་གཞི་འདྲ་བོ་ཞིག་ཡིན། ད་འདི་གི་ལས་བྱེད་པ་ཚོ། ལས་བྱེད་པ་ད་ལྟ་ཁ་ཤས་ཁ་ཤས་འགྲིག་ཚར་ཡིན། ད་ང་ལ་ད་ལྟ་ཕ་གིར་རང་ལ་ལས་བྱེད་པ་མང་པོ་ཡོད་ར། གནས་གྲབས་ཛ་དྲག་ཐུབ་པ་ཡིན་ན་ད་ཕ་གིར་ཡོད་རེད། ད་ང་ཚོ་གཙོ་བོ་ཞལ་ལག་བཟོ་མཁན་རེད། གཙང་སྦྲ་བྱེད་མཁན་རེད། དེ་ཚོ་ད་ག་རོ་ག་རོ་ཅིག་འཛོམས་འགྲོ་གི་ཡོད་ད། ལའོ། ལའོ་རིན་པོ་ཆེ། ང་ཚོ་ནམ་རྒྱུན་ང་ཚོ་གི་ཨ་ཧ་མོ་མེན་ཊི་ཟེར་བྱས་ང་ཚོ་ཅིག་སྐུ་མགྲོན་ཚོ་མཇལ་བཀའ་མོལ་བྱུང་ཡ་བྱུང་ར། རེད་རེད། དེའི་ནང་ལོགས་ང་ཚོ་གི་གཙོ་བོ་ད་ཐིམ་དང་མ་ཟེར་ནས་ང་ཚོ་གི་དེ་རེད། Dream, Hope, Idea། རྨི་ལམ་རེ་བ་འཆར་སྣང་ཟེར་བྱས། རྨི་ལམ། རེ་བ། འཆར་སྣང། ལའོ། Hope, Idea། ད་ང་ཚོ་གི་ཐིམ་གཙོ་བོ་དེ་ད་རང་ཆགས་བསྡད་ཡོད། ད་རིན་པོ་ཆེ་ད་ཕྱག་ལས་གནང་ཡ་ད་ཕལ་ཆེར་འགྲོ་ད་འདི་ནང་ལོགས་ཚུད་བསྡད་ཀྱི་འདུག་ཨ། རིན་པོ་ཆེ་ད་དུང་དམིགས་བསལ་སོ་སོའི་གི་མི་ཚེ་ནང་ལོགས་ལ་ད་རྨི་ལམ་འདྲ་བོ་རེ་བ་འདྲ་བོ་ལྷག་བསྡད་པ་ག་རེ་བྱུང་ག་རེ་ཡོད་ན། ད་ང་རང་གི་ད་ལྟ་བར་དུ་ཅིག་བསམ་བློ་བཏང་ཕྱོགས་འདྲ་བོ་དེ་ཚོ་ནི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་སྦྱིན་བདག་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་གང་ག་འགྲུབ་བསྡད་མཁན་འདྲ་བོ་ཞིག་འདུག་ད་རྨི་ལམ་ལབ་ནས་རེ་བ་ལབ་ནས་ད་ཅིག་ངའི་གི་ལས་ཀ་དེ་མུ་མཐུད་ནས་ད་བྱུང་ན་ད་ང་རང་གི་སྤུ་གུ་གཉིས་ཀྱི་ཆེད། ཨ་ནི་དེ་མ་བྱུང་ནས་ད་ཤུགས་ཀྱིས་སླེབས་པ་ཡིན་ནས་ཅིག་ལས་ཀ་དེ་ང་འགྲོ་ཚར་བའི་རྗེས་ལ་མུ་མཐུད་ནས་ཅིག་འགྲོ་ཐུབ་ན་བསམ་པའི་ད་ངའི་གི་རེ་བ་ལབ་ནས་མི་འདུག་ར། ད་དེ་འདྲ་ཅིག་ད་འདི་རང་དྲན་གྱི་འདུག་ད་སྔོན་མ་ཡ་གི་བོད་གཞུང་གི་ཚོགས་འདུ་ཅིག་བསྐོངས་ནས་འདི་དུས་སྒང་ལ་ཞུས་པ་ཡིན། ད་ང་རང་ཚོ་ནས་ག་ཚོད་བྱེད་ཐུབ་ཐུབ་རྒྱལ་བ་རིན་པོ་ཆེ་གིས་ད་བོད་མི་ས་ཡ་དྲུག་མི་རེ་ངོ་རེ་སྒང་རྡོག་རྡེག་རེ་རེ་ཡོད་གསུང་གི་ཡོད་ར། དེ་གསུང་དུས་སྒང་ལ་ད་ད་ག་རང་བསམ་བློ་ནང་ད་ཅིག་ང་རང་གི་འགན་ལེན་འཁྱེར་བ་རེད། ང་རང་རང་གི་མཇུག་སྐྱེལ་གྱི་ཡིན་ས། གལ་སྲིད་དཀའ་ངལ་འདྲ་བོ་བྱུང་པ་ཡིན་ན་ཨ་ནི་ཕུལ་ས་ད་བོད་གཞུང་དང་རྒྱལ་བ་རིན་པོ་ཆེ་སྐུ་ངོ་ཡིག་ཚང་ལ་ཕུལ་ཡ་མ་གཏོགས་བསམ་བློ་གང་ཡང་མེད་ས། ད་ང་རང་འདི་སེམས་པ་གཙང་མ་ཡིན། ད་མུ་མཐུད་ནས་འགྲོ་ཐུབ་ན་ནི་ད་ང་འགྲོ་ཚར་བའི་རྗེས་ལ་ཁོང་མུ་མཐུད་ནས་ད་ཀ་རུ་ན་ཧོམ་དང་ཕན་བདེ་དགའ་ཚལ་འགྲོ་ཐུབ་ན་ནི་ཡག་ཤོས་རེད། ད་འདི་རེ་བ་འདྲ་བོ་ཞིག་ད། གཞན་པ་རིན་པོ་ཆེ་དམིགས་བསལ་ལྷག་པ་དེ་འདྲ་བྱུང་ཡོད་ན། ད་གཞན་དག་ད་ལྟ་དམིགས་བསལ་ད་ང་ལ་གཞན་དག་ང་རང་གི་ནམ་རྒྱུན་པོ་རོ་ཕེ་ཤ་ནལ་ལབ་ནས་མི་འདུག་ད་ཆུང་ཆུང་སྒང་ནས་ནང་པའི་ཆོས་ཀྱི་སློབ་སྦྱོང་བྱས་པ་རེད། ཨ་ནི་90་ཐམ་པ་ལོ་ནས་བཟུང་སྟེ་ད་ཕྱི་རྒྱལ་ལ་འགྲོ་ནས་ཆོས་བཤད་ག་འགྲོ། ཆོས་ཚོགས་དེ་ཚོ་ཆོས་བཤད་ག་འགྲོ། ད་ཕྱི་རྒྱལ་མང་པོ་ཅིག་དང་འབྲེལ་བ་ཡོད་རེད། ད་འདི་གི་བེད་སྤྱོད་འདྲ་བོ་ཅིག་ད་ངས་ཁོ་རང་ཚོ་ལ་དེ་འདྲ་ཅིག་བྱས་པ་ཡིན་ན་ཁོ་རང་ཚོ་གིས་ཅིག་ང་ལ་རེ་བ་བཅོལ་ཅིག་བྱེད་ས། ད་ང་ཚོ་སྒོམ་རྒྱབ་ཉམས་ལེན་བྱེད་ཆེན་པོ་ཞེ་པོ་ཞིག་ད་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད་དེ། ད་མིག་སྟོན་བྱེད་ས་འདྲ་བོ་ཅིག་དེ་འདྲ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཅིག་བྱས་པ་ཡིན་ན་ཨ་ནི་སྤྱི་བཏང་ནང་པ་སངས་རྒྱས་པའི་ཆོས་ཨ་ནི་ཡང་སྒོས་ད་ང་རང་ལ་འབྲེལ་བ་ཡོད་མཁན་མི་དེ་ཚོ་ཡིན་ནའི་ད་ཅིག་ག་ཞུ་དགོས་རེད། ཅིག་བློ་བདེ་པོ་ཡོང་ཡ་ཅིག་དགའ་པོ་ཡོང་ཡ་ཅིག་ད་འདི་རེ་བ་འདྲ་བོ་ཞིག་རེད་ད། ད་ངས་འདི་ཚོགས་པ་ལ་རོགས་པ་བྱེད་མཁན་གྱི་ད་སྤྱི་བཏང་ངས་ཨི་ཊ་ལི་ལ་ཀ་རུ་ན་ཧོམ་གྱི་ཚོགས་པ་ཅིག་བཙུགས་ཡོད་རེད། དེ་ལ་ཡང་ངས་མང་པོ་ཅིག་གིས་ད་ཞལ་འདེབས་ཕུལ་རོགས་པ་བྱེད་ཀྱི་ཡོད་རེད། འདི་ནང་ལ་ད་གཙོ་བོ་འདྲ་བོ་ཅིག་ད་ང་རང་པཱ་ལགས་ཨ་མ་ལགས་བྱེད་བསྡད་མཁན་ནང་བཞིན་ཅིག་ད་སིང་ག་པུར་གྱི་མི་ཚང་ཅིག་ཡོད་རེད། ད་ལས་འབྲས་ཀྱི་ཐོག་ནས་འབྲེལ་བ་བྱུང་ཡོད་རེད། ཨ་ནི་ཁོ་རང་གཉིས་ད་གཙོ་བོ་བྱས་ནས་ཨ་ནི་ཅིག་ཀ་རུ་ན་ཧོམ་ལ་ཡི་ད་ཐོག་མར་འགོ་སྟོད་ནས་ཞུ་བ་ཞིག་གནང་ཡོད་རེད། ད་དེ་ད་ལྟ་ཀ་རུ་ན་རི་ཊ་ཡར་མེན་ཧོམ་ད་100%་ད་ཁོ་རང་ཚོའི་རེད། ད་ངས་ཀྱི་ད་ང་རང་གི་ལབ་ཡོད། ད་ངའི་མི་ཚེ་ནང་ལ་ད་པྲོ་ཇེཀ་མཐའ་མ་དེ་ཡིན། ད་དེ་ཡོད་ན་ད་དེ་རྗེས་ལ་ང་པྲོ་ཇེཀ་གསར་པ་གང་ཡང་བྱེད་ཀྱི་མེད། ད་ཡོད་པ་དེ་མུ་མཐུད་ནས་ཕར་འཛིན་སྐྱོང་སྐྱེལ་རང་ལ་དུས་ཚོད་སྐྱེལ་གྱི་ཡིན། ཨ་ནི་ཨ་མ་ལགས་ཀྱིས་ད་དེ་ཡིན་ན་ད་ངས་རོགས་པ་བྱེད་ཀྱི་ཡིན་ཆ་ཚང་། དེ་བཞིན་ད་དེ་ཆ་ཚང་པཱ་ལགས་ཨ་མ་ལགས་ཡིན་གྱི། འདིའི་སྒང་ལ་ད་ཨི་ཊ་ལི་དང་ལུང་པ་ཁ་ད་མེན་ཨི་ཊ་ལི་རེད། ད་ང་ཆོས་ཚོགས་ཨི་ཊ་ལི་ལ་ཡོད་རེད། ཆོས་ནམ་རྒྱུན་ལོ་གཅིག་ལ་ཚར་གཉིས་གཉིས་ང་ཕར་ཆོས་བཤད་ག་འགྲོ་གི་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད། རིན་པོ་ཆེ་དེ་འདྲ་བཤད་ད་ཞོར་ལ་ཨ་བོ་རྒྱུག་ཡས་དང་ འདི་ཚོའི་གནང་སྐོར་གསུངས་རེད། རེད། ད་ང་འདི་ཁང་པ་རྒྱག་ཡ་ལ་དབྱིངས་དགའ་བོ་ཞུ་ཡོད་རེད། ད་འདི་གསུང་དུས་སྒང་ལ་སྔོན་མ་སེ་ར་ལ་ང་རང་ཁང་པ་དང་པོ་དེ་རོལ་མོ་དེ་ཚོ་གང་ག་ང་རང་གིས་བྲིས། ཨ་ནི་ཅ་ལག་རྒྱུ་ཆ་བདམས་ཡ་རེད། ཅིག་དགའ་བོ་འདྲ་བོ་ཞིག་ཡོད། ད་ཅིག་སོ་སོ་ཧོ་བི་ལབ་ཀྱི་ར། རེད། འདི་ལ་ཅིག་གི་ཐང་ཆད་ཀྱི་མི་འདུག་ཨ་ནི་ང་རང་ལ་ད་ཁྱད་ཆོས་ལབ་ནས་མི་འདུག་ཁང་པ་འདི་མ་བརྒྱབ་གོང་ནས་ཨོ་བཀོད་པ་དེ་འདྲའི་ཅིག་ཐོན་ས་རེད་བསམ་པའི་འདི་འཆར་སྣང་འདི་ཤར་ཐུབ་ཀྱི་འདུག་འདི་གི་ད་དང་པོ་རང་ནས་ཕ་གི་ས་བཀྲ་བཀོད་ཡ་ནས་བཟུང་སྟེ་མར་སླེབས་ཡོང་དུས་གང་ཌི་ཛའིན་འདི་དེ་འདྲའི་ཅིག་སླེབས་ཀྱི་རེད་བསམ། ད་སོ་སོ་གི་ཁ་ལོ་ད་ནེ་ཅུ་ར་ལི་སླེབས་ཆོག་གི་ད་ཅིག་རོ་ཊེ་ལེན་འདྲ་བོ་ཅིག་རོ་དེ་ད་འདི་ང་རང་འདི་བེད་སྤྱོད་དེ་བཏང་ཡ་ར། རེད། ང་རང་ཁང་པ་བརྒྱབ་དུས་རང་ནས་90་ལ་ངས་ཁང་པ་བརྒྱབ་པ་རེད། སེ་ར་གི་ཤག་དེ། དེ་ནས་བཟུང་སྟེ་ད་ཧོ་བི་ཧོབ་དེ་ཁ་ལ་སོ་སོ་གི་ད་དགའ་པོ་ཡོད་སའི་གི་ལས་ཀ་འདྲ་བོ་ཞིག་རོ། ཧོ་བི་ལབ་ཀྱི་རོ། འོ་ད་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ཀ་རུ་ན་ལ་བཞུགས་སྐད་ར་རེད། དེ་ནས་འདི་བྱས་རེད། འདི་མིན་པ་པྲོ་ཇེཀ་གཞན་དག་དེ་འདྲ་ངས་བྱེད་ཀྱི་ཡོད་རེད། ལའོ་ལའོ། ད་དེ་འདྲ་རིན་པོ་ཆེ་གིས་ད་ཀ་རུ་ན་ཧོམ་དེ་མུ་མཐུད་ནས་གནས་ཐུབ་ཡ་ལ་ད་ལས་འཆར་གཅིག་འདི་ཆགས་བསྡད་ཡོད་ར། ལགས་རེད། རེད། ད་ཁོང་ཚོ་གི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཁོང་ཚོ་གི་སོ་སོའི་ཕ་མ་ལ་ད་རྒྱབ་རྟེན་བྱེད་ཡ་ལ་ཚུར་ཆོད་པ་ཡིན་ན་ང་ཚོ་གི་བདག་པོ་རྒྱག་ཡ་དང་ཉར་ཡ་དེ་ཚོ་ད་ཚོགས་པ་རང་འདིའི་ཆེད་དུ་བཙུགས་བཞག་པ་ཡིན་དུས་སྒང་ལ་ཕན་ཐོགས་འགྲོ་ར། ད་འདི་གི་འགྲོ་སོང་ཁ་ཐུབ་པ་ཅིག་དགོས་ཀྱི་འདུག་ད། རེད། ད་ལྷག་པ་ཡིན་ན་ལྷག་མ་དེ་ད་ཕ་གི་དམིགས་བསལ་དགོས་ངེས་ཅན་ལ་འགྲོ་ཡ་འདྲ་བོ་ཞིག་ད་ངའི་དམིགས་ཡུལ་འདྲ་བོ། ད་འདི་དང་པོ་མི་ལྔ་དྲུག་ལོན་ད་ལྷག་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཏིས་ཡ་མི་15་30་འདྲ་བོ་སླེབས་པ་ཡིན་ན་ཨ་ནི་ཏིས་ཡོང་སྒོ་དེ་ཡང་འགྲོ་སོང་དེ་ཡང་འཆར་འགོད་བྱེད་དུས་སྒང་ལ་འགྲོ་སོང་ཏིས་ཆུང་བ་འགྲོ་གི་རེད། རེད། ཡིན་ནའི་ང་ཚོ་མི་ནི་མམ་དེ་གས་ཅིག་དགོས་ཀྱི་རེད་ལབ་ད་ང་ཚོ་ཚད་ཅིག་བཟོ་གི་རེད། རེད། འདི་སྒང་ལ། ད་ལྟ་ཚུར་སླེབས་མཁན་མི་ལྔ་དྲུག་བདུན་ཞིག་ཁ་སང་ལོ་གསར་ཁ་ཐུག་རེད། ཕྱི་རྒྱལ་ནས་ཡོང་མཁན་ཁོ་རང་ཚོ་དེ་ཕེབས་མཁན་ཁ་ཤས་བྱུང་སོང་། མིང་ཐོ་རྒྱག་གི་ཡིན་ལབ་ད་ངས་ད་ལྟ་མིང་ཐོ་ང་ལེན་གི་མེད། ད་རྗེས་མ་ང་ཚོ་ཡང་ངས་མ་ཚར་བ་བྱས་ཨ་ནི་ཡང་མིང་ཐོ་ལེན་ག་བྱས་ཨ་ནི་ཡང་དེ་དཀའ་ངལ་ཡོང་གི་རེད། དེ་སོང་ཙང་ད་ད་རེས་ཁྱེད་རང་ཚོ་ཕེབས་པ་རེད། གོ་སྐབས་ཡག་པོ་འདྲ་བོ་བྱུང་སོང་སྟེ། ད་འདི་དང་ཆབས་ཅིག་བྱས་ནས་གསལ་བསྒྲགས་དང་མཉམ་དུ་བྱས། གསལ་བསྒྲགས་དང་མཉམ་དུ་བྱས་ནས་ད་ད་གོ་ཆེ་ཡིན་ད། ཨ་ནི་ཨ་ཧ་མོ་མེན་ཊི་དེ་ངས་ཁ་ཤས་ལྟ་ཡིན། དེ་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་གི་ཕྱག་ལས་དེ་ཚོ་ཨ་ནི་བྱེད་སྟངས་དེ་ནེ་ཅུ་རལ་འདྲ་བོ་བྱས་བོད་ཅིག་བཀོད་སྒྲིག་བྱས་བཞག་ཆོག་འདྲ་བོ་མིན་པ་བྱས། ཨ་ནི་དེ་འདྲའི་ཨེ་པི་སོ་ཌི་ཁ་ཤས་ལྟ་ཡ་རག་སོང་། འོ་ད་དེ་དགའ་བོ་རེ་བྱུང་སོང་། ཁྱེད་རང་གིས་དེ་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ། ལགས་སོ། ཨ་ནི་དགེ་བཤེས་ལགས་ལགས་ཐུགས་རྗེ་ཆེ། དེ་ནས་དེ་དམིགས་ཡུལ་འདྲ་བོ་གཙོ་བོ་དེ་སྤྱི་ཚོགས་ཀྱི་ཞལ་འདེབས་ཡིན། དམིགས་ཡུལ་གཙོ་བོ་འདྲ་བོ་དེ་སྤྱི་ཚོགས་ཀྱི་ཞལ་འདེབས་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་གིས་དེ་ཐུགས་འགན་བཞེས་བྱས་ང་ཚོའི་དེ་ལ་ཡ་ཅིག་པར་བསྐྱོན་པ་དང་འགན་འཁྱེར་ནས་དྲི་བ་དྲིས་ལན་གནང་བ་དེ་ལ་ཡ་རིན་པོ་ཆེ་དང་ང་གཉིས་གཉིས་ཀྱི་ཐོག་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་ཐུགས་རྗེ་ཆེ། ཨ་ནི་ཡང་ཟླ་བ་ལགས་ཐུགས་རྗེ་ཆེ། ཁོ་རང་ཡང་ལག་པ་དེ་ལ་བྱོན་པ་ལྷག་པ་འགྲོ་བྱུང་མ་ས་གི། ལགས་ད་ལྟ་གལ་བྱུང་མ་སོང་། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཧ།